འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལྷག་དཀར་བཟང་ཟེར་ནས་ཞུ་ཡ་དང་། ད་འདི་ནས་ཡང་དེ་རིང་ཡང་ང་ཚོ་ད་ལྟ་འདི་དམ་ཆོས་སྣང་བའི་སྒྲོན་མེ། ཨ་ནི་ད་དེའི་ནང་ནས་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་ཡ་ལ་སོགས་པ་ག་འདྲ་བྱེད་དགོས་ཡོད་མེད་དེའི་སྐོར་ལ་འདི་ནས་མར་ཞུ་དགོས་ཡོད། ཨ་ནི་ད་ཁ་སང་ག་རེ་རེད་ཟེར། ང་ཚོ་ཚང་མ་ལ་བདེ་སྐྱིད་དགོས་ཡོད་རེད། ཨ་ནི་བདེ་སྐྱིད་དེ་ཡང་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན། དེ་ལ་བརྟེན་ནས་ད་བདེ་སྐྱིད་ཡོང་གི་རེད་ཟེར་ནས་ད་མདོ་ཅིག་ལུང་དྲངས་ནས་དེ་འདྲ་གསུངས་སོང་ཨ། ད་མཆོད་པ་ཕུལ་ཡ་དེ་ལ་རྣམ་གྲངས་མང་པོ་ཡོད་པའི་ནང་ནས་ད་ང་ཚོ་ཕྱག་འཚལ་བ་དང་སྐོར་ར་བྱེད་པ་ལ་སོགས་པ་དེ་འདྲ་ཡང་མཆོད་པའི་ཁོངས་སུ་འགྲོ་གི་ཡོད་རེད་ཟེར་ནས་ད་དེ་འོ་འདི་ནང་ལ་དེ་འདྲ་ཞིག་གསུངས་སོང་། དེ་འདྲ་བྱས། ད་ང་ཚོ་མཚམས་དེ་ག་རེ་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ། གཞན་ཡང་མདོ་ལས། ད་མདོ་གི་ནང་ལོགས་ལ། གང་ཞིག་བཞུགས་ལ་མཆོད་པ་དང་། མྱ་ངན་འདས་པའི་སྐུ་གདུང་ལ། སེམས་ནི་མཉམ་པར་བཏང་བ་ཡི། བསོད་ནམས་ལ་ནི་ཁྱད་པར་མེད། འོ་དེ་རེད་ད། སངས་རྒྱས་དངོས་སུ་བཞུགས་པའི་སྐབས་ལ་ཡ་ཨ་ནི་མཆོད་པ་ཕུལ་ཡ་དང་། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ད་སངས་རྒྱས་ཀྱི་ཅིག་སྐུ་གདུང་དང་དེ་ནས་རུ་སེར་དང་ད་དེ་ལ་སོགས་པའི་སངས་རྒྱས་ཀྱི་དེ་ནས་སྐུ་གཟུགས་ལ་སོགས་པ། འོ་དེ་དེ་འདྲའི་སྐུ་བརྙན་ལ་སོགས་པ་དེ་འདྲ་ལ་མཆོད་པ་ཕུལ་བ་ཡིན་ན་ཡང་། སངས་རྒྱས་ལ་མཆོད་པ་ཕུལ་ཡ་དང་བསོད་ནམས་མཉམ་པ་ཐོབ་ཀྱི་རེད། འོ་ད་དེ་གསུངས་འདུག། ཅེས་སོགས་མདོ་མང་པོ་ནས་སངས་རྒྱས་དངོས་ལ་མཆོད་པ་ཕུལ་བ་དང་། དེའི་སྐུ་གདུང་ལ་མཆོད་པ་ཕུལ་བ་གཉིས། བསོད་ནམས་མཉམ་པར་གསུངས་ཤིང་། འོ་ད་ད་ག་རང་རེད་འདུག། རྒན་གྱི་ད་འདི་དེ་གང་གི་མདོ་གི་འགྲེལ་པ་དེ་དེ་འདྲ་གསུངས་འདུག། ད་ག་རང་། ལྷག་པར་ཆོས་ལ་ནི། ད་ང་ཚོ་ཆོས་དཀོན་མཆོག་ལ་མཆོད་པ་ཕུལ་ཡ་དེ། ཨ་ནི་སངས་རྒྱས་རང་ཉིད་ཀྱིས་ཀྱང་མཆོག་ཏུ་བཀུར་བར་གསུངས་པས། ད་ཆོས་ལ་ཡ་སངས་རྒྱས་རང་ཉིད་ཀྱིས་ཡང་དེ་ལ་ཡ་དེ་ནི་ཕྱག་འཚལ་བ་དང་དེ་ལ་ཡ་དེ་ནི་གུས་བཀུར་ཞུ་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ཨ་ནི་ཆོས་གསུང་རབ་རྣམས་ལའང་གུས་བཀུར་ཆེན་པོ་བྱ་དགོས་ཚུལ་བཅས་ཀྱང་མང་དུ་གསལ་ལོ། དེ་རེད་ད། སྤྱིར་བཏང་གི་ཆ་ནས་ཆོས་དཀོན་མཆོག་ཟེར་དུས་སྒང་ལ་ཡ། ང་ཚོ་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་ཆགས་ཀྱི་ཡོད་རེད་བ། ཆོས་དཀོན་མཆོག་ངོ་ནི་དེ་ད་དེ་གཉིས་པོ་དེ་རེད། ད་དེ་གཉིས་བརྗོད་བྱ་བྱས་པའི་རྗོད་བྱེད་ཀྱི་ཨ་ནི་ང་ཚོ་གསུང་རབ་དེ་ཚོ་ཡིན་ན་ཡང་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་པའི་ཐོག་ནས་དེ་ལ་ཡ་མཆོད་པ་ཕུལ་ཡ་དང་ཨ་ནི་གུས་བཀུར་བྱེད་དགོས་ཀྱི་ཡོད་རེད། ཕྱག་འཚལ་དགོས་ཀྱི་ཡོད་རེད། དེ་རེད། ད་འདི་ཁ་དེ་ནས་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། དཔེར་ན་དེ་རིང་སང་ཉིན་ང་ཚོ་ད་ཅིག་དེབ་དང་འདི་འདྲའི་གསུང་རབ་ཀྱི་དེབ་དེ་ཚོ་ད་འདི་འདྲའི་དེབ་པར་བརྒྱབ་ནས་དེ་འདྲའི་མང་པོ་ཞིག་ཡོད་རེད། ད་ག་ན་ཁ་པར་དེ་ཚོ་ནང་ལ་འཕྲུལ་དེབ་དེ་འདྲའི་ཡོང་གི་ཡོད་རེད། ད་དེ་འདྲའི་གསུང་རབ་མང་པོ་ཞིག་ཡིན་ན་ཡང་དེ་ཚོ་དེ་ཚོ་གཟབ་གཟབ་བྱས་ན་མ་གཏོགས། ཡང་ང་ཚོ་དེབ་དེ་ཚོ་ཡིན་ན་དེ་རིང་སང་ཉིན་ང་ཚོ་དེབ་ད་ག་ཚོད་དེབ་རང་ག་བའི་དེབ་དང་ང་ཚོ་འདི་གསུང་རབ་ཀྱི་དེབ་དེ་ཚོ་གཅིག་པ་གཅིག་རྐྱང་གི་སྟེང་ནས་བསམ་བློ་བཏང་བཞག་ས་ཡིན་ན་ག་ས་ག་བ་དེ་ནས་བཞག་གདན་ཁྲི་སྒང་ལ་གདན་གྱི་སྒང་ལ་ད་གཅིག་པས་འོ་དེ་ནས་བཞག་ཡ་དང་འཁྱེར་འགྲོ་བའི་སྐབས་ལ་ཡིན་ན་ཡང་སོ་སོ་འོ་ད་གཅིག་པས་ང་ཅག་ལ་དེ་ནས་ཁུག་མ་དེ་ནས་ནང་ལ་དཔེ་ས་མོ་གི་དེ་ནས་རྐུབ་ཀྱི་འོག་ཞིག་ལ་མར་དེ་ནས་བཞག་ནས་དེ་ནས་འཁྱེར་འགྲོ་ཡ་དེ་ནས་ཡོང་གི་འདུག་འོ་ད་དེ་ཚོ་ཡིན་ན་དཔེ་མི་སྲིད་ནས་འོ་སོ་སོ་ཡང་ཆོས་ལ་བརྟེན་པའི་འོ་མ་གུས་པ་དང་དེ་ནས་སྡིག་པ་བསགས་ཡོད་སོང་། ཆོས་དཀོན་མཆོག་གི་བསླབ་བྱ་ལ་ཡ་བསླབ་བྱ་ནང་ལོགས་ལ་ཡང་འགལ་འགྲོ་གི་ཡོད། སྒྲུབ་པའི་བསླབ་བྱ་ལ་ཨ་ནི་ག་ར་བླང་དོར་གྱི་རྣམ་གཞག་སྟོན་པའི་ཆོས་གསུང་རབ་ཆོས་ཚིག་ཤོ་ལོ་ཀ་གཅིག་ཡན་ཆོད་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་པའི་ཐོག་ནས་སོ་སོ་གི་དེ་ལ་ཡ་ཨ་ནི་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲའི་དུས་སུ་ཅིག་འོ་རྒྱལ་ས་དང་ས་མི་གཙང་ས་དང་འོ་དེ་འདྲ་ལ་བཞག་པ་ཡིན་ན་སྐྱབས་འགྲོ་གི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། འོ་དེ་འདྲ་གསུང་གི་འདུག་འོ་དེ་འདྲ་ཡིན་སོང་ཙང་འོ་དེ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། ཡང་ང་ཚོ་དེ་འདྲ་ཡང་པར་པར་ཤོག་ལྷེ་པར་བརྒྱབ་ནས་དེ་འདྲ་སྤྲད་དེ་སྒང་ལ་ཁོ་ཚོ་འོ་དེ་སློབ་སྦྱོང་བྱེད་དེ་འདྲ་ག་ས་ག་བ་གཡུག་བཞག་གི་འདུག་འོ་ད་དེ་འདྲ་བྱས་པ་ཡིན་ན་དཔེ་ཆོས་ལ་དེ་ནི་མ་གུས་པ་དཔེ་མི་སྲིད་ཆེན་པོ་ཆགས་འགྲོ། དེ་འདི་ནང་ལ་ཡང་། ཆོས་གསུང་རབ་རྣམས་ལའང་ཟེར་ཏེ་ཨ་ལས་ཆོས་དཀོན་མཆོག་དངོས་འགོག་བདེན་དང་ལམ་བདེན་གཉིས་ལ་གུས་ཞབས་དང་གུས་བཀུར་ཞུ་དགོས་ཡ་མ་ཟད། ཨ་ནི་དེ་བརྗོད་བྱ་བྱས་པའི་རྗོད་བྱེད་ཀྱི་ཚིག་གསུང་རབ་དེ་ཚོ་ལ་ཡང་ཨ་ནི་གུས་བཀུར་ཆེན་པོ་བྱ་དགོས་ཟེར་དེ་ནས་གསུངས་ཡོད་རེད། འོ་ད་དེ་ཚོ་གནད་འགག་རེད། ཡང་ང་ཚོ་ཅིག་ཁ་མཉམ་ལག་མཉམ་འགྲོ་ཆགས་ཚར་དུས་སྒང་ལ་ཡང་དེ་ཚོ་ལ་ཡ་ཅིག་ག་བ་བཞག་བཞག་ག་བ་གཡུག་གཡུག་འགྲོ་དེ་འདྲ་བྱས་བཞག་ན་དཔེ་མི་སྲིད་ཉེས་པ་བསགས་དགོས་རེད། ད་ང་ཚོ་ཅིག་འདི་ཚོ་ལ་བརྟེན་ནས་ཉེས་པ་བསགས་དགོས་མ་རེད། ང་ཚོ་ཟུར་ནས་དཔེ་ཉེས་པ་དཔེ་ཧ་ཅང་གི་སྟོབས་ཆེན་པོ་བསགས་དགོས་རེད་བ། དེའི་སྒང་ལ་ཡང་འདི་འདྲའི་འདི་ཚོ་ལ་བརྟེན་པའི་ཉེས་པ་དེ་དེ་ལས་ཉེས་པ་ཚབས་ཆེ་བ་ཆགས་འགྲོ་གི་ཡོད་སོང་ཙང་དེ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་རེད། དེ་ཡང་ཕྱག་སྐོར་གསོལ་འདེབས་སོགས་ལུས་ངག་ཡིད་གསུམ་གང་གི་སྒོ་ནས་དགེ་བ་ལ་འཇུག་པའི་ཚེ། དེར་དང་། སོ་སོ་གི་དེ་ནས་ཕྱག་འཚལ་བ་དང་ཨ་ནི་དཀོན་མཆོག་ལ་གསོལ་བ་འདེབས་པ་དང་ད་དེ་ལ་སོགས་བསྐོར་བ་དང་དེ་ནང་བཞིན་གྱི་ཅིག་ཆོས་ཉམས་ལེན་བྱེད་པའི་སྐབས་དང་བློ་སྦྱོང་བྱེད་པའི་སྐབས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འཇུག་པའི་ཚེ། རང་གཞན་སེམས་ཅན་དང་ད་ཀུན་སློང་དེ་ག་འདྲ་ཅིག་དགོས་དགོས་རེད་ཟེར་ན། རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་དང་། འོ་ད་འདི་ཀུན་སློང་དེ་འོག་ལ་མ་ཡ་མང་པོ་དེ་ཕྱག་འཚལ་བ་དང་མཆོད་པ་ཕུལ་ཡ་དང་ད་དེ་འདྲ་བའི་དེ་ནི་མང་པོ་ལ་འོ་གོང་དུ་བཤད་པའི་ཀུན་སློང་དང་གཅིག་པ་གཅིག་རྐྱང་ཀུན་སློང་དེ་ད་ག་རང་འཁྱེར་དགོས་རེད་གསུངས་དུས་དེ་ཀུན་སློང་འོ་འདི་རེད། འོ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་བློ་བཏང་ནས་སོ་སོ་ཆོས་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ་སོ་སོ་གི་མ་ཎི་ཚིག་གཅིག་མ་བཏོན་པར་སྐོར་ར་གཅིག་མ་བཏོན་མར་མེ་དེ་ནས་གཅིག་འོ་དེ་ནས་སྐུ་ངོ་གང་མ་གཏོགས་མ་ཕུལ་བ་ཡིན་ན་ཡང་ད་དེ་ཚོ་དངོས་གནས་དྲང་གནས་ཅིག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བ་དང་སྡུག་བསྔལ་སེལ་ཡག་གི་ཆེད་དུ་ཡིན་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཡག་པོ་ཡོད་རེད་གསུང་གི་རེད་ད། དོན་དུ་ཡིན་བསམ་པ་དང་། དེ་བཞིན་དུ་རང་དང་མཉམ་དུ། མ་གྱུར་སེམས་ཅན་ཐམས་ཅད་ཀྱང་མི་ཡི་རྣམ་པ་ཅན་དང་། ཨ་ནི་སོ་སོ་གི་དཔེར་ན་ཅིག་མ་ཎི་བགྲང་བའི་སྐབས་ལ་ཡིན་ན་ཡང་སེམས་ཅན་ཐམས་ཅད་འགྲོ་བ་རང་རང་གི་སྡུག་བསྔལ་དེ་ཀ་རང་རང་སོ་སོ་འགྲོ་བ་རང་རང་སོ་སོ་གི་སྡུག་བསྔལ་དང་མྱངས་དང་མྱོང་བཞིན་པ་དེ་འདྲ་ཡིན་པ་གང་ཞིག་རྣམ་པ་དང་མི་ཡི་རྣམ་པ་སྨྲ་ཤེས་དོན་གོ་ཡིན་པ་གང་ཞིག་སོ་སོ་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ཅིག་མ་ཎི་འདོན་པ་དང་ཕྱག་འཚལ་ན་ཡང་མཉམ་དུ་ཕྱག་འཚལ་གྱི་ཡོད་པ་དང་འོ་དེ་འདྲ་གི་བསམ་བློ་བཏང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་དེ་གསུངས། མི་ཡི་རྣམ་པ་ཅན་དང་། ཀུན་སློང་ཡང་རང་དང་མཐུན་པའི་སྒོ་ནས་དགེ་བའི་བྱ་བ་དེ་དང་དེ་བཞིན་བྱེད་བཞིན་ཡོད་སྙམ་པ་དང་། འོ་དེ། ད་སོ་སོ་དེ་ནི་ཀུན་སློང་དེ་ད་སོ་སོ་གི་ཀུན་སློང་གཙང་མ་ཅིག་དང་ཀུན་སློང་ཡག་པོ་ཅིག་འཁྱེར་ནས་ཆོས་བྱེད་ཀྱི་ཡོད་པ་ཡིན་ན་ད་དེ་དང་མཐུན་པ་གི་ཐོག་ནས་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་ཡ་དཔེ་ང་དང་འདྲ་འདྲ་མཉམ་མཉམ་གི་ཐོག་ནས་འོ་དེ་ནི་ཀུན་སློང་བཟང་པོ་དེ་འདྲའི་མངོན་དུ་གྱུར་པའི་ཐོག་ནས་ཨ་ནི་ཆོས་བྱེད་ཀྱི་ཡོད་བསམ་པ་འགྲོ། འོ་ད་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། གང་ལ་ཕྱག་སྐོར་མཆོད་པ་སོགས་བྱ་བའི་སྐྱབས་ཡུལ་རྣམས་ལས་འོད་དང་བདུད་རྩིའི་རྒྱུན་བབས་ཏེ། འོ་དེ་རེད། ད་སོ་སོ་གི་དེ་ནི་ཡ་དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡ་དེ་ནི་གསོལ་བ་འདེབས་པའི་སྐབས་ལ་ཡ། ཨ་ནི་སོ་སོ་གང་ལ་གསོལ་བ་བཏབ་ས་གི་ཡུལ་དེ་ནི་འོ་དེ་ཚོ་གི་དེ་ནི་ཐུགས་རྒྱུད་ནས་མར་དེ་ནི་འོ་དེ་ནི་བདུད་རྩི་གི་རྣམ་པ་ད་འོད་ཀྱི་རྣམ་པ་དེ་འདྲ་དང་འོ་བདུད་རྩི་གི་རྣམ་པ་དེ་འདྲ་མར་སོ་སོ་ང་ཚོ་ཆར་པ་བབས་པ་ནང་བཞིན་ད་རང་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་འོ་དེ་ནི་ལུས་ངག་ཡིད་གསུམ་གྱི་གང་ལ་ཡང་མར་དེ་ནི་འོ་དེ་ནི་ཅིག་བྱིན་རླབས་དང་ནུས་པ་དང་དེ་འདྲ་དེ་ཚོ་མར་རྒྱུན་བབས་ཏེ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། འོ་དེ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ་ཞུགས་ནས་དེ་འདྲ་གི་དཀོན་མཆོག་གི་དེ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་བྱིན་རླབས་དང་ནུས་པ་ལ་སོགས་པ་དེ་ཚོ་ཚང་མ་དེ་འོད་ཀྱི་རྣམ་པ་ཅན་སོ་སོ་གི་ལུས་ངག་ཡིད་གསུམ་ལ་མར་ཞུགས། དེ་ཚོ་གི་བྱིན་རླབས་དེ་ཚོ་ཚང་མ་དེ་སོ་སོའི་ལུས་ངག་ཡིད་གསུམ་ལ་མར་ཞུགས་ནས། ཞུགས་པས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པ་དང་། ད་ཚེ་འཁོར་ཐོག་མ་མེད་པ་ནས་བསགས་པའི་རང་རང་སོ་སོ་གི་ལུས་ཀྱི་སྒོ་ནས་ད་སྲོག་གཅོད་པ་ལ་སོགས་པ་དང་། ངག་གི་སྒོ་ནས་རྫུན་ལ་སོགས་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་བྱས་པའི་འོ་དེ་འདྲ་གི་སྡིག་སྒྲིབ་སྔ་མ་དེ་ནི་གང་བྱས་བཞག་པ་དང་ད་ལྟ་འོ་དེ་ནི་བྱེད་བཞིན་པ་ལ་སོགས་པའི་དེ་འདྲ་གི་སྡིག་སྒྲིབ་ཚང་མ་དང་དཔེ་དག་སོང་བསམ་པ་འདྲ་འོ་དེ་འདྲའི་མོས་པ་བྱེད་དགོས་རེད། དཔེར་ན་ང་ཚོ་ཨ་ནི་ཁྲུས་རྒྱག་པའི་སྐབས་ལ་ཡ་ཨ་ནི་སོ་སོ་དེ་འདྲ་བྱས་ནས་ཁྲུས་རྒྱག་འོང་དུས་སྒང་ལ་དེ་ནི་ཡུལ་གྱི་ནི་མར་ཆུ་ཤུགས་ཆེན་པོ་བཏང་འོང་དུས་སྒང་ལ་ཨ་ནི་ཅིག་དེ་དག་རྫས་དང་ཨ་ནི་དྲེག་པ་དང་ཚང་མ་མར་ཆུ་གི་ཤུགས་ཀྱིས་མར་བཏོན་འགྲོ་གི་རེད་བ། འོ་དེ་ནང་བཞིན་འགྲོ་བྱས་ནས་དེ་ནི་དཀོན་མཆོག་གི་དེ་ནི་ཐུགས་རྗེའི་བྱིན་རླབས་འོ་དེ་ཚོ་བ་བདུད་རྩི་གི་རྒྱུན་དེ་འདྲ་བྱས་ནས་མར་སོ་སོ་གི་ལུས་ངག་ཡིད་གསུམ་ལ་ཐིམ་ནས་འོ་དེ་འདྲ་བྱས་ནས་མར་སོ་སོ་གི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་སོང་བསམ་པ་འདྲ་བོ་དེ་འདྲའི་མོས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་བྱུང་སྙམ་པ་འདི་དག་གལ་ཆེ་ཚུལ་དམ་པ་གོང་མ་རྣམས་ཀྱིས་ཡང་ཡང་གསུངས་པ་ལྟར། འོ་དེ་རེད་ད། དེ་འདྲའི་གི་དཔེ་བྱིན་རླབས་ནུས་མཐུ་ཚང་མ་སོ་སོ་གི་ལུས་ངག་ཡིད་གསུམ་ལ་ཐིམ། སྒོ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དེ་ནི་བྱིན་རླབས་ནུས་མཐུ་དང་དངོས་གྲུབ་འོ་དེ་ཚོ་ཚང་མ་དེ་སོ་སོ་ལ་ཡ་དེ་ནི་ད་མཁའ་ཁྱབ་ཀྱི་སེམས་ཅན་འོ་རང་བཞིན་ཚང་མ་དེ་ནི་དཔེ་འོ་དེ་འདྲའི་དཔེ་ ཐོབ་སོང་སྙམ་པ་འགྲོ། འོ་དེ་ནི་བྱེད་དགོས་ཡ་དེ། ཨ་ནི་དམ་པ་གོང་མ་རྣམས་ཀྱིས་ཡ་དེ་ནི་དཔེ་དེ་གལ་ཆེན་པོ་ཡིན་པ་དེ་ནི་མང་པོ་གསུང་གི་ཡང་ནས་ཡང་དུ་གསུང་གི་ཡོད་རེད། གསུངས་པ་ལྟར། ཉམས་བཞེས་གནང་ཐུབ་ན། དེ་ནང་བཞིན་སོ་སོ་གི་ཉམས་ལེན་བྱེད་ཐུབ་པ་ཡིན་ན། ཚེགས་ཆུང་ངུ། དཀའ་ལས་ཆུང་ཆུང་། དཀའ་ཚེགས་ཆུང་ཆུང་གི་ཐོག་ནས་རླབས་ཆེ་བའི་ཚོགས་བསགས་སྡིག་སྒྲིབ་སྦྱང་ཡོང་བར་ངེས་སོ། བྱས་ཙང་རླབས་ཆེན་པོ་གི་ཐོག་ནས་དཀའ་ཚེགས་ཆུང་ཆུང་གི་ཐོག་ནས་རླབས་ཆེ་བའི་ཚོགས་དང་བསོད་ནམས་དེ་ནི་རྒྱ་ཆེན་པོ་བསགས་ཡ་དང་སྡིག་སྒྲིབ་ཡང་དཔེ་འོ་དེ་ནི་གར་ས་ཡོངས་སུ་དག་འགྲོ་ཡ་འོ་དེ་འདྲ་གི་ཕན་རླབས་ཆེན་པོ་ཡོད་རེད། འོ་ད་འདི་གི་སྐོར་དེ་ད་འོག་ལ་མ་དེ་ནས་ཚང་མའི་སྐབས་ལ་ཡ་དེ་འདྲ་གི་ཅིག་བསམ་བློ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་སྔོན་འགྲོ་འདྲ་བོ་ཅིག་གི་ཚུལ་འདྲ་བོ་དེ་ད་སྔོན་འགྲོ་གི་ངོ་སྤྲོད་ཚུལ་འདྲ་བོ་ཅིག་རྒན་གྱིས་གསུངས་འདུག་ད་དེ་འོག་ཏུ་ལ་མ་ད་དངོས་གཞི་གི་དེ་ནས་དང་པོ་ཕྱག་འཚལ་བའི་སྐོར་དུ་ཕྱག་ག་འདྲ་འཚལ་དགོས་ཀྱི་ཡོད་མེད་ད་དེ་འདྲའི་སྐོར་ལ། དྲི་བ། དྲི་བ་དང་དེའི་དྲི་བ་དེ་གི་ལན་འདི་དག་འདི་ནས་མ་དངོས་སུ་གསུང་དགོས་རེད། ད་ཤོག་གྲངས་16་ནས། ད་ངའི་དེབ་དེ་ཡིན་ན། ཕྱག་འཚལ་བའི་སྐོར་དྲི་བ་ཟེར་ད། དྲི་བ། ཕྱག་འཚལ་སྟངས་འདྲ་མིན་ཇི་ལྟར་ཡོད་ལགས་ཟེར། ད་ཕྱག་འཚལ་སྟངས་དེ་ལ་མི་འདྲ་བ་ག་རེ་ག་རེ་ཡོད་རེད་ཟེར་ནས་དྲི་བ་དེ་དེ་རེད་ཤག་ད་རྒན་རིན་པོ་ཆེ་དེའི་གི་ལན་འདི་ལ་ག་རེ་གསུང་གི་འདུག་ཟེར་ཏེ་ལན་ཟེར། སྤྱིར་ནང་པ་སངས་རྒྱས་པའི་ལུགས་གཅིག་པུ་ལའང་ཕྱག་འཚལ་སྟངས་འདྲ་མིན་སྣ་ཚོགས་སུ་ཡོད་པར་མངོན་ཡང་ཟེར། འོ་ན་ནང་པ་སངས་རྒྱས་པའི་ལུགས་གཅིག་པུ་ལ་ཡང་ད་དཔེ་ཕྱག་འཚལ་སྟངས་ད་དཔེ་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཟེར། བོད་ཀྱི་མཁས་དབང་དམ་པ་རྣམས་ཀྱིས་ཡོངས་གྲགས་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་ཙམ་དུ་གསུངས་ཟེར། འོ་དེ་རེད། ད་སྤྱིར་བཏང་གི་ཆ་ནས་ང་ཚོ་ཕྱག་འཚལ་ཟེར་དུས་སྒང་ལ། ཕྱག་དེ་ལ། དེ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་དེ་ནི་གསུམ་ཡོང་གི་རེད་བ། ད་སོ་སོ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་དུས་སྒང་སོ་སོ་གི་སྐྱབས་ཡུལ་བླ་མ་དང་དཀོན་མཆོག་ལ་ཡ་ཨ་ནི་དང་བ་དང་དད་པ་དང་ཡིད་ཆེས་དང་དགའ་བ། འོ་དེ་ནི་བྱེད་ཡ་དེ་ལ་ཡ་ཨ་ནི་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཟེར། འོ་དེ་རེད། འོ་དེ་ནི་ཡིད་ཀྱི་སྒོ་ནས་རེད་སོང་། སོ་སོ་གི་བསམ་བློ་གི་ཐོག་ནས་སོ་སོ་གི་བླ་མ་དང་དཀོན་མཆོག་ལ་ཡ་ཡིད་ཆེས་པ། རེ་ལྟོས་འཆའ་བ། བློ་འཁེལ་བ། དེ་ནི་དང་བ་སྐྱེ་བ། དད་པ་སྐྱེ་བ་ཟེར་ན་འགྲིག་གི་འདུག་འོ་ད་དེ་ནི་དགའ་བ་སྐྱེ་བ། འོ་དེ་ནི་གཅིག་ལ་ཡ་ཨ་ནི་ད་ཁོ་ཡིད་ཀྱི་སྒོ་ནས་ཕྱག་ཟེར་བ། ད་ངག་གི་སྒོ་ནས་ཕྱག་ཟེར་དུས་སྒང་ལ་བླ་མ་དང་དཀོན་མཆོག་གི་སྐུ་གསུང་ཐུགས་ལ་སོགས་པའི་ཡོན་ཏན་དྲན་པའི་ཐོག་ནས་དེ་ཚོ་ལ་ཡ་དེ་ནི་བསྟོད་དབྱངས་ཀྱི་ཚིག་འོ་དེ་ནི་སྐྱོར་ཡ་ལ་སོགས་པ། འོ་དེ་ནི་དཔེར་ན་ང་ཚོ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་ཡ་ལ་སོགས་པ་དང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་དེ་ལ་སོགས་པ་གི་དེ་འདྲའི་གི་ཚིགས་བཅད་དེ་འདྲའི་ལ་སོགས་པ་འོ་དེ་འདྲའི་གི་ཐོག་ནས་དེ་ནས་གསོལ་བ་སྨོན་ལམ་ངག་གི་སྒོ་ནས་དེ་འདྲའི་སོ་སོ་གི་བཏབ། འོ་དེ་ནས་བྱས་པ་དེ་ལ་ཡང་ངག་གི་སྒོ་ནས་ཕྱག་ཟེར། ད་ལུས་ཀྱི་སྒོ་ནས་ཕྱག་ཟེར་དུས་སྒང་ལ་ད་ལྟ་འདི་ནང་ལ་རྒན་གྱིས་གསུངས་ཡ་དེ་རེད། བོད་ཀྱི་མཁས་དབང་དམ་པ་མང་པོ་ཅིག་གིས་ཡོངས་གྲགས་ག་རེ་གསུང་དགོས་རེད་ཟེར། ང་ཚོ་བསྐུམ་ཕྱག་ཟེར་ཡ་ཅིག་དང་དེ་བརྐྱང་ཕྱག་ཟེར་ཡ་ཅིག་གཉིས་ད་དཔེ་གཙོ་བོ་བྱས་ནས་གསུང་གི་ཡོད་རེད། དེ་ལ་བསྐུམ་ཕྱག་ནི། ད་བསྐུམ་ཕྱག་ཟེར་ཡ་དེ་ག་འདྲ་ཅིག་ལ་དེ་ནི་འཚལ་སྟངས་དེ་ག་འདྲ་རེད་ཟེར་དུས་སྒང་པུས་མོ་གཉིས་ཟེར། ད་པུས་མོ་གཉིས་ཧ་གོ་ནི་ང་ཚོ་སོ་སོ་གི་རྐང་པའི་པུས་མོ་གཉིས་དེ་བྱས། ལག་མཐིལ་གཉིས་ཟེར་དེ་འདི་ལག་མཐིལ་གཉིས་དེ་འདི་ནི་ལག་མཐིལ་གཉིས་ཟེར་དེ་ནི་ལག་མཐིལ་གཉིས་ཟེར། ལག་མཐིལ་གཉིས་ཟེར། དེ་ནི་དཔྲལ་བ་ཟེར་དེ་དཔྲལ་བ་དེ་ང་ཚོ་ཐོད་པ་དཔྲལ་བ་འདི་ཟེར་འོ་དེ། དེ་ལྔ་ཀ་དེ་དེ་ནི་ས་ལ་མར་ཕབ་ཡ་དེ་ཕྱག་འཚལ་བའི་ཡུལ་འོ་དེ་ནི་རང་སོ་སོ་སྟོན་པ་དང་ད་སོ་སོ་གི་བླ་མ་དང་དེ་འདྲའི་མདུན་ལ་སླེབས་པའི་སྐབས་ལ་དེ་ནི་སོ་སོ་འོ་ཡན་ལག་ལྔ་ཀ་ས་ལ་ཕབ་པ་ཟེར་དུས་སྒང་ལ་དོན་དག་པུས་མོ་གཉིས་ལག་མཐིལ་གཉིས་དཔྲལ་བ་བྱས་ཨ་ནི་ས་ལ་གཏུགས་པ་དེ་ལ་ཡ་འོ་དེ་ནི་ཟེར་གི་རེད། འདི་ལག་མཐིལ་གཉིས་དཔྲལ་བ་བཅས་ལྔ་ཡན་ལག་ལྔ་ས་ལ་གཏུགས་ཏེ་ཕྱག་འཚལ་བ་ལ་བརྗོད། འོ་བསྐུམ་ཕྱག་ཟེར་དེ་དེ་འདྲ་ཅིག་ལ་འཇོག་གི་ཡོད་རེད། འོ་ད་དེ་ཡན་ལག་ལྔ་ཀ་ས་ལ་ཡང་ང་ཚོ་པར་རིས་པར་རིས་དེ་གསུང་ཆོས་དེ་ཚོ་ནང་ལ་དེ་འདྲ་མང་པོ་མཐོང་ཡ་འདུག་ལོ་ཆུང་ཆུང་དེ་ཚོ་ཅིག་དེ་འདྲ་འདྲ་བོ་དེ་འདྲ་འདྲ་བོ་ཁ་ཤས་ཅིག་བྱས་ནས་དེ་གི་འགྲིག་པ་བཟོ་བཞག་འདུག་ད་སྤྱིར་བཏང་གི་ཆ་ནས་ད་ཁོ་ལུས་ཀྱི་སྒོ་ནས་གུས་ཞབས་འོ་དེ་འདྲ་བོ་ང་ཚོ་ཕྱག་རྒྱ་བྱས་པ་ཡིན་ན་ཡང་ཁོ་གུས་ཞབས་ད་ཕྱག་ འགྲིག་གི་ཡོད་རེད་ད། དངོས་གནས་ད་ལྟ་འོ་དེ་ནས་ཕྱག་དངོས་གནས་དེ་ལ་ད་ང་ཚོ་ནང་པའི་ཡོངས་གྲགས་ཀྱི་དེ་ནས་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་རེད། ད་སོ་སོ་དེ་ནས་ཅིག་བརྐྱང་ཕྱག་དང་དེ་ནས་གི་འཚལ་ས་མ་རག་པ། ད་བརྐྱང་ཕྱག་འཚལ་ན་ལུས་པོ་ཡོངས་རྫོགས་ས་ལ་ཕར་མནར་དགོས་དེ་གང་ལ་འཚལ་ས་མ་རག་པ་ཡིན་ན་ཡང་སོ་སོ་བསྐུམ་ཕྱག་འཚལ་བའི་སྐབས་ལ་ངེས་པར་དུ་ཡན་ལག་ལྔ་ཀ་ས་ལ་མར་དེ་ནས་འོ་ཐུག་དགོས་ཀྱི་ཡོད་རེད། པུས་མོ་གཉིས་དང་ལག་མཐིལ་གཉིས་དང་འོ་དཔྲལ་བ་བཅས་ངེས་པར་དུ་ཕར་ས་ལ་གཏུགས་ནས་འོ་ཕྱག་འཚལ། དེ་ཕྱག་འཚལ་བ་ཡིན་ན་ག་རེ་ཡོད་རེད་ཟེར་ཏེ་སོ་སོ་འོ་དེ་ནས་ཚོགས་བསགས་ཆེ་བ་ཡོང་གི་ཡོད་རེད་བ། འོ་དེ་རེད། མ་གཏོགས་འོ་དེ་འདི་འདྲའི་འདྲ་བོ་བྱས་ནས་ད་དེ་སླ་ཆོས་འདྲ་བོ་བྱས་དེ་གང་ཁོ་ག་ཚོད་དེ་ནས་ཆོས་ལ་སླ་ཆོས་འདྲ་བོ་ག་རེ་བྱས་པ་ཡིན་ན་དེ་ཙམ་གྱིས་ཁོ་ཚོགས་དེ་དེ་ཙམ་གྱིས་བསགས་ཐུབ་ཀྱི་ཡོད་མ་རེད་བ། མ་གཏོགས་དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་ཕྱག་འཚལ་ས་དེ་ལ་འགྲིག་གི་ཡོད་མ་རེད་ཟེར་གི་ཡོད་མ་རེད། རང་རང་སོ་སོ་གི་ཕྱག་འཚལ་སྟངས་ཀྱི་ཐོག་ནས་ང་ཚོ་སུ་དང་སུ་ཡིན་པ་ཡིན་ན། སོ་སོ་ལ་བདེ་སྐྱིད་ཡོང་དགོས། བདེ་སྐྱིད་ཡོང་བ་ལ་བསོད་ནམས་ཡོད་དགོས་རེད། བསོད་ནམས་ཡོང་བ་ལ་ཚོགས་བསགས་དགོས་རེད། ཚོགས་བསགས་པ་ལ་ཚོགས་བསགས་སྟངས་དེ་སོ་སོ་ཚུལ་མཐུན་གྱི་ཐོག་ནས་ཚོགས་བསགས་ཐུབ་པ་ཡིན་ན་ཡག་པོ་ཡོང་གི་ཡོད་རེད་པ། འོ་དེ་འདྲ་ཅིག་རེད། ཕྱག་འཚལ་བ་ལ་བརྗོད། ད་འོ་ན་དེའི་དགོས་པ་ག་རེ་རེད། དེ་ནི་དེ་ཡི་དགོས་དོན་ཡང་། ད་དེ་འདྲའི་ཅིག་པ་ཡན་ལག་ལྔ་ཀ་ས་ལ་གཏུགས་ནས་ཕྱག་འཚལ་ཡག་གི་དགོས་དོན་འདྲ་བོ་དེ་ག་རེ་རེད་ལབ་ཡིན་ན། གེའུ་ཚང་བློ་བཟང་འཇམ་དབྱངས་སྨོན་ལམ་གྱིས་གསུངས། འོ་ད་བླ་མ་ཁོང་གིས་དེ་ནས་གསུངས། སྦྱོར་ཆོས་འགྲེལ་པ་གི་ནང་ལོགས་ལ། ཕུང་པོ་གསུམ་པའི་མདོ་ལས། གོང་དེ། ད་བྱང་ཆུབ་སེམས་དཔའ་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་ཆོས་མཉན་པ་ཉིད་ལ་འཇུག་ཅིང་ཡན་ལག་ལྔ་ས་ལ་གཏུགས་པར་བྱ་སྟེ། བྱས་ཙང་ཡན་ལག་ལྔ་ས་ལ་གཏུགས་པར་བྱ་སྟེ་ཟེར་དུས་ས་ལ་ཐུག་དགོས་ཀྱི་ཡོད་རེད་ཟེར་བ་རེད། མ་གཏོགས་ད་ག་ཚད་ཅིག་ཡང་པུས་མོ་དང་པུས་མོ་གཉིས་དང་དེ་ལག་མཐིལ་ས་ལ་ཐུག་པ་ཡིན་ན་སོ་སོ་དེ་དཔྲལ་བ་ས་ལ་མ་ཐུག་པ་ཡིན་ན་ཡན་ལག་ལྔ་ཀ་ས་ལ་གཏུགས་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། མདོ་ཁོ་རང་ནང་ལོགས་ལ་འོ་དེ་ནི་ས་ལ་གཏུགས་ཟེར་ནས་དེ་ནི་གསུངས་འདུག་ད་གི་དེ་འོ་དེ་ནི་ཁོང་གི་དེ་གསུང་གི་ནང་ལ་ད་དེ་འདི་སྦྱོར་ཆོས་ནང་ལ་དེ་ཚུར་དྲངས་ཡོད་ཟེར་ར། འོ་དེ་ས་གཏུགས་པར་བྱ་སྟེ། ད་ག་རེ་ཟེར། པུས་མོ་ཡི་ད་དེ་ང་ཚོ་ཀུན་སློང་འཁྱེར་སྟངས་ག་རེ་ཟེར། ད་ལྟ་མདོ་གི་ལུང་ཁུངས་ཅིག་མར་དྲངས་ནས་དེ་གི་ནང་ནས་མར་དེ་རེ་གསུངས། པུས་མོ་གཡས་པ་ས་ལ་བཙུགས་པའི་ཚེ། འདི་པུས་མོ་གཡས་པ་ཟེར་ན་ཧ་གོ་རེད། ང་ཚོ་ལག་པ་ཡིན་ན་གཡས་ཕྱོགས་འདི་རེད། ཨ་ནི་པུས་མོ་ཡིན་ན་གཡས་པ། འོ་གཡས་པ་དེ་མར་ས་ལ། ད་ང་ཚོ་ཕྱག་འཚལ་བའི་སྐབས་ལ་ད་དང་པོ་གཡས་པ་བཙུགས། དེ་ནས་གཡོན་པ་བཙུགས་ཡ་དེ་འདྲ་མ་རེད་པ། མཉམ་དུ་ནི་བཙུགས་བཞག་གི་འདུག་དེ་འདྲ་བྱས་པས་སོ་སོ་ཀུན་སློང་ནང་ལོགས་ལ་གཡས་པ་དེ་མར་ས་ལ་དེ་ནས་བཙུགས་ཡོང་པའི་སྐབས་ལ་ཡ་བསམ་བློ་ག་རེ་བཏང་དགོས་ཀྱི་རེད་ཟེར། འོ་དེ་འདྲ་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན། པུས་མོ་གཡས་པ་ས་ལ་བཙུགས་པའི་ཚེ། སེམས་ཅན་ཐམས་ཅད་གཡས་ཕྱོགས་ཀྱི་ལམ་ལ་འཇུག་པར་གྱུར་ཅིག་ཅེས་བརྗོད་དོ། ད་དོན་དག་གཡས་ཕྱོགས་ཀྱི་ལམ་ལ་འཇུག་པར་གྱུར་ཅིག་ཟེར། གཡས་ཕྱོགས་ཀྱི་ལམ་ཟེར་དུས་གང་ལམ་བཟང་པོ་ཟེར་དགོས་རེད། ད་དོན་དག་གཡས་ཕྱོགས་ཀྱི་ལམ་ལ་འཇུག་པར་གྱུར་ཅིག་ཟེར་དུས་གང་གཡས་ཕྱོགས་ཀྱི་ལམ་དེ་ལམ་བཟང་པོ་ལ་འཇུག་པར་ཤོག་ཟེར་དགོས་རེད། ལམ་ངན་པ་ལ་མ་འཇུག་པར་ཤོག་ལམ་བཟང་པོ་ལ་ངེས་པར་དུ་འཇུག་པར་ཤོག་སེམས་ཅན་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་དེ་ནས་འཇུག་སོང་བསམ་པ་ནོ། ད་དེ་ཙམ་དུ་མ་ཟད་པའི་ཅིག་དངོས་གནས་དྲང་གནས་སོ་སོ་ཅིག་ཀུན་སློང་གི་ཆ་ནས་ཡིན་ན་ཅིག་བྱ་བ་གི་ཆ་ནས་ག་རེ་ཡིན་ན་ཅིག་ལས་བཟང་པོ་བྱ་བ་བཟང་པོ་བསམ་བློ་བཟང་པོ་འོ་དེ་འདྲ་དེ་ནས་སྐྱེས་སོང་བསམ་པ་འདྲ་བོ་ཅིག་བྱས་ན་འགྲིག་གི་འདུག་ཨ། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། གཡོན་པ་བཙུགས་ཚེ་ཟེར། ད་པུས་མོ་གཡོན་ཟེར་དེ་ལག་པ་གཡོན། དེ་ནས་རྐང་པ་གི་པུས་མོ་གཡོན་པ་དེ་ས་ལ་བཙུགས་པ་དེ་ཡི་ཚེ། སེམས་ཅན་སུ་དག་གཡོན་ཕྱོགས་ཀྱི་ལམ་ལ་གནས་པ་དེ་ཐམས་ཅད་འཕགས་པའི་ལམ་ལ་གནས་ཤིང་ཡང་དག་པའི་ལམ་ལ་གནས་པར་གྱུར་ཅིག་ཅེས་སོ། གཡོན་ཕྱོགས་ཀྱི་ལམ་ལ་མ་འགྲོ་བ་ཟེར་ཏེ་ལམ་ངན་པ། འོ་དེ་ནི་ལམ་ལོག་པ། འོ་དེ་འདྲ་ལ་མ་འཇུག་པར་ལམ་བཟང་པོ་འཕགས་པའི་ལམ་དང་ད་དོན་དག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་གནས་ཐུབ་པ་ཅིག་མ་གཏོགས་ལམ་ལོག་པ། ད་ལམ་ལོག་པ་ཟེར་དུས་གང་ལ་དཔེར་ན་ང་ཚོ་ཡིན་ན་ཅིག་སྡིག་པ་སྣ་ཚོགས་བྱས་བསྡད་ཡག་གི་དེ་འདྲའི། འོ་དེ་ནི་རྐུན་མ་རྒྱབ་ཡ་ཇག་པ་རྒྱབ་ཡ་ད་རྫུན་མ་བཤད་ས་གི་དེ་འདྲའི་འགྲོ། ད་དེ་ལ་སོགས་པ་ཅིག་འོ་དེ་ནི་ཅིག་སེམས་ཅན་མང་པོ་བསད་བསྡད་མཁན་འགྲོ། ད་དེ་འདྲའི་ད་དེ་འདྲའི་གི་བྱ་བ་བྱས་བསྡད་མཁན་ཅིག་ཡིན་པ་ན་ལམ་ལོག་པ་ལ་ཞུགས་ཟེར་ཡ་དེ་རེད་བ། འོ་དེ་འདྲའི་གི་ལམ་ལོག་པ་ལ་མ་ཞུགས་པ་བྱས་ནས་ལམ་ཡང་དག་པ་ལ་གནས་པར་ཤོག་བསམ་པ་འགྲོ། འོ་དེ་འདྲའི་ཅིག་སོ་སོ་གི་པུས་མོ་གཡས་གཡོན་གཉིས་དེ་འདྲའི་བྱས་ནས་མར་ས་ལ་ཐུག་ཡོང་དུས་གང་ལ་ཡ་འོ་བསམ་བློ་དེ་འདྲའི་ཅིག་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས། ད་དེ་ན། དེ་ནས་ལག་པ་གཡས་པ་བཙུགས་པའི་ཚེ་ཟེར། ལག་པ་གཡས་པ་འདི་དེ་མར་དེ་འདྲའི་བྱས་ནས་ད་མཉམ་དུ་ད་འདི་འདྲའི་ས་ལ་མར་འདི་འདྲའི་གཏུག་ཡོང་དགོས་རེད། ཡིན་ན་འདི་ས་ལ་མར་གཏུག་པ་དེའི་ཚེ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཇི་ལྟར་སངས་རྒྱས་བྱང་ཆུབ་ཀྱི་སྙིང་པོ་ཨ་ནི་ མཆོག་དམ་པར་བཞུགས་པ་དགེ་བའི་ཆོས་ཐམས་ཅད་དང་ལྡན་པའི། དེ་ནས་དབུ་དང་སྐུ་སྐྱིལ་མོ་ཀྲུང་ལ་བཞུགས་ཏེ། ཨ་ནི་ཕྱག་གཡས་པ་ས་ལ་བསྣུན་ནས་བདུག་སྤོས་དང་བཅས་གཏོར་ཞིང་། བྱང་ཆུབ་བརྙེས་པ་ལྟར། འོ་ད་དེ་རེད། དོན་དག་འདི་ཕྱོགས་དུ་མ་འདི་འདྲ་བྱས་ནས་ས་ལ་གཏུགས་ཡོང་པའི་སྐབས་ལ། དཔེར་ན་ད་ལྟ་བདག་ཅག་གི་སྟོན་པས། བདག་ཅག་གི་སྟོན་པས་ཨ་ནི་བཞུགས་སྟངས་ག་འདྲ་ཅིག་བྱེད་ཡོད་རེད་ཟེར་ཏེ་འདི། བཙུགས་པའི་ཚེ། ཇི་ལྟར་སངས་རྒྱས། དེ་ནི་བདག་ཅག་གི་སྟོན་པ། དེ་ནི་སངས་རྒྱས་ཀྱི་བྱང་ཆུབ་སྙིང་པོ་ཟེར། འོ་བྱང་ཆུབ་ཀྱི་སྙིང་པོ་ཟེར་དེ་ག་ལ་སངས་རྒྱས་པ། འོ་དེ་མཆོག་དམ་པ་ལ་བཞུགས་པའི་ཚེ། ད་སངས་རྒྱས་པའི་འོ་གནས་སྐབས་ལ་ཡང་དེ་ནི་ཁོང་རང་གི་དེ་ནི་ཕྱག་གཡས་པ་འདི་འདྲ་བྱས་ནས་མར་ས་ལ་མར་གཏུགས་ནས་འོ་དེ་འདྲ་བྱས་བཞུགས་འདུག་ཡོད་གི་ལ། འོ་དེ་ནི་འོ་ཕྱག་མཛུབ་མར་ས་ལ་གཏུགས་ནས་འོ་དེ་ནང་བཞིན་བྱས་ནས་འོ་བཞུགས་པ། དེ་ནི་དགེ་བའི་ཆོས་ཐམས་ཅད་དང་ལྡན། དེ་ནས་དབུ་དང་ཨ་ནི་སྐུ་སྐྱིལ་མོ་ཀྲུང་ད་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དུ་བཞུགས་ནས་ཕྱག་གཡས་པ་དེ་ནས་ས་ལ་མར་བསྣུན་ནས། དེ་ནས་བདུག་སྤོས་ཟེར་ཏེ་གཙོ་བོ་འདི་བདུད་ཟེར་ཡ་དེ་ཕྱི་ལོགས་ལ་བསམ་བློ་མ་བཏང་བ་བྱས། བདུད་དེ་ང་ཚོ་འོ་ལས་དང་ཉོན་མོངས་པའི་དབང་གིས་ང་ཚོ་འོ་དེ་ནས་འཆི་འགྲོ་དགོས་རེད། འོ་དེ་འཆི་བདག་གི་བདུད་ཟེར། ལས་དང་ལས་ཉོན་གྱི་དབང་གིས་འཆི་བ་དེ་ལ་འོ་འཆི་བདག་གི་བདུད་དང་། ཉོན་མོངས་པའི་བདུད་དང་། འོ་དེ་ནས་ལྷ་ཡི་བུ་ཡི་བདུད་ཟེར་ཡ་འགྲོ་དང་། འོ་དེ་ནས་ག་རེ་གཅིག་ཏུ་ག་རེ་རེད། འོ་ད་དེ་བདུད་བཞི་དེ་ད་དེ་ཡ་དེ་ནི་དྲན་པ་མི་འདུག་དོན་དག་བདུད་བཞི། འོ་དེ་འདྲའི་དེ་ཚོ། ལྷ་ཡི་བུ་ཡི་བདུད་དང་འཆི་བདག་གི་བདུད་དང་དེ་ནི་ག་རེ་རེད་དེ། ད་དེ་ནི་དྲན་གི་མི་འདུག་འོ་ད་དེ་ཚོ་དེ་དོན་དག་ཡོངས་སུ་རྫོགས་པ་དེ་བཅོམ་ཡོད་རེད། འོ་དེ། འོ་དེ་ཚོ་གཏོར་ཞིང་བྱང་ཆུབ་བརྙེས་པ་ལྟར། འོ་དེ་ཚོ་ཚང་མ་བདུད་ཚང་མ་དེ་གཏོར་ནས་ཨ་ནི་བྱང་ཆུབ་ཀྱི་གོ་འཕང་བརྙེས་བསྡད་ཡོད་རེད། ད་ཡང་ཕྱོགས་གཅིག་ནས་བྱས་པ་ཡིན་ན་འདི་བདུད་ཟེར་དེ་ཡང་ཚོ་དེ་ནས་སྲོད་ལ་བདུད་བཏུལ་ཟེར་གི་བདུད་དེ་དེ་ནས་འོ་དེ་བདུད་བཏུལ་སྟངས་དེ་ཡང་ག་རེ་རེད། ཁོ་ཚོ་ལ་བྱམས་པ་དང་སྙིང་རྗེ་བསྒོམས་ནས་ཕྱི་ལོགས་ཀྱི་གནོད་འཚེ་འདྲ་མི་འདྲ་ཡོང་མཁན་དེ་ཚོ་ཡིན་ན་ཡང་འོ་དེ་ནས་ག་རེ་ཟེར་དེ་ཁོ་རང་བཞིན་གྱི་ཁོ་ཞི་འགྲོ་ཡ་འོ་དེ་འདྲ་ཡོང་གི་འདུག་ད་སྟོན་པའི་རྣམ་ཐར་དང་དེ་ཚོ་ནང་ལ་ཡོང་གི་འོ་དེ་ཚོ་ཡིན་ལ་གོ་ན་ཡང་འགྲིག་གི་ཡོད་ས་རེད། སྲོད་ལ་བདུད་བཏུལ་ཟེར་ཏེ་དོན་དག་སོ་སོ་ལ་སངས་རྒྱས་བཅོམ་ལྡན་འདས་ཡོད་དགོས་པའི་བྱང་ཆུབ་ཤིང་ལ་སྐུ་རྒྱབ་གཏད་ནས་འདི་ནས་ཕྱིན་ནས་འོ་མཉམ་པར་བཞག་ནས་སྒོམ་བརྒྱབ་ནས་བཞུགས་བསྡད་ཡོད་རེད། ད་དེ་མ་ཡིན་པའི་ཅིག་མི་དང་མི་མ་ཡིན་པ་དེ་ནི་མང་པོ་གི་དེ་ནས་ག་ཚོད་མི་དགོས་ག་ཚོད་མཚོན་ཆ་འདྲ་མི་འདྲ་གི་འོ་བེད་སྤྱོད་བཏང་ནས་དེ་ནས་བྱས་དེ་གཞན་ནང་བསྐུར་དེ་ནས་ཆགས་སྲེད་སྐྱེ་ཡག་གི་དེ་ནས་གི་འོ་དེ་ནས་འདྲ་མི་འདྲ་དེ་ནས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་པས་ཁོ་དེ་ནས་ཏིང་ངེ་འཛིན་ལ་དཔེ་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་འདྲ་བཞུགས་བསྡད་ཡ་དེ་འདྲ་ཡོང་གི་འདུག་འོ་འདི་འདྲའི་སྐབས་ལ་ཡང་ད་དོན་དག་ག་རེ་ཟེར་ན་བརྩེ་བའི་དབང་གིས་ཕར་ཕྱོགས་རང་བཞིན་གྱིས་དེ་ནི་ཕྱི་ལོགས་ཀྱི་ཨ་ནི་དེ་འདྲའི་གི་གནོད་པ་བྱེད་མཁན་དེ་འདྲའི་གི་བདུད་དེ་འདྲ་ཡིན་པ་ཡིན་ན་འོ་དེ་ཚོ་ཚང་མ་ཡང་རང་བཞིན་གྱིས་ཕར་ཞི་འགྲོ་ཡ་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་ལ་གོ་ན་ཡང་འགྲིག་གི། དེ་འདྲའི་ཅིག་བཏུལ་ནས་དེ་ནི་བྱང་ཆུབ་བརྙེས་པ་ལྟར། བྱང་ཆུབ་བརྙེས་ཟེར་ན་སངས་རྒྱས་གོ་འཕང་ཐོབ་པ། འོ་བྱང་ཆུབ་དེ་སངས་རྒྱས། སངས་རྒྱས་གོ་འཕང་བརྙེས་པ་ཟེར་ཏེ་ཐོབ་པ། ཐོབ་པ་ལྟར་ཟེར་ཐོབ་པ་ནང་བཞིན་ཟེར། སེམས་ཅན་འདི་དག་གིས་ཀྱང་ད་སོ་སོ་བསྟན་པ་འདི་རེད་པ་ལག་པ་འདི་ཕྱོགས་པ་ས་ལ་བཙུགས་པའི་གི་ཚེ། ཨ་ནི་བདག་ཅག་གི་སྟོན་པ་ཇི་ལྟར་ག་ནས་ཅི་ནས་སངས་རྒྱས་ཡོད་པ་དེ་ནང་བཞིན་གྱི་ཨ་ནི་བདེན་པའི་རང་བཞིན་སེམས་ཅན་ཐམས་ཅད་ལོ་དེ་ནང་བཞིན་གྱི་འོ་དེ་ནི་སངས་རྒྱས་པར་ཤོག་བསམ་པ་འགྲོ་ཅིག་འོ་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར། དོན་དག་དེ་རེད་དོ། སེམས་ཅན་འདི་དག་གིས་ཀྱང་བདུད་ཕྱིར་རྒོལ་བ་ཆོམས་པར་གྱུར་ཅིག་ཟེར་བ་དེ་རེད་ད། སོ་སོ་གཙོ་བོ་ནང་གི་བདུད་རེད། ད་གི་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་ལ་སོགས་པ་འོ་དེ་ཚོ་རེད། གཙོ་བོ་དེ། འོ་དེ་ཚོ་དང་ད་དེ་ནས་དེ་ལ་སོགས་པ་དེ་ཚོ་ཚང་མ་ཡང་བདག་ཅག་གི་སྟོན་པ་གི་བྱམས་པའི་སྟོབས་ཀྱིས་དང་སྙིང་རྗེ་ཕྱི་ལོགས་ཀྱི་བདུད་འདྲེ་འོ་དེ་འདྲ་ཡིན་ན་སྙིང་རྗེ་དང་བྱམས་པའི་གི་སྟོབས་ཀྱིས་འོ་དེ་ནས་རང་བཞིན་གྱིས་ཁོ་ཚོ་ཞི་བ་དུལ་བ་ཆགས་འགྲོ་བ་ནང་བཞིན་འོ་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ནང་བཞིན་གྱི་ཐོག་ནས་འོ་དེ་ནས་ཕྱི་ནང་གི་བདུད་ཚང་མ་དེ་བས་བཅོམ་ཐུབ་པར་ཤོག་བསམ་པ་ནི་འོ་དེ་ནས་ཅིག་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སྙིང་པོ་ལ་འདུག་ཅིང་ས་ལ་བསྣུན་ཏེ་སངས་རྒྱས་ཀྱི་ཡེ་ཤེས་ཐོབ་པར་གྱུར་ཅིག་དེ་རེད་ད། བྱང་ཆུབ་ཀྱི་སྙིང་པོ་ལ་འདུག་ཅིང་ཟེར་དུས་གང་ལ་ད་དཔེ་མཉམ་པར་བཞག་ནས་དེ་འདྲ་ཅིག་ད་འོ་དེ་ནས་སོ་སོ་གི་དེ་ནས་དཔེ་གར་ས་འོ་དེ་ནས་ལག་པ་ཕར་གཡས་ཕྱོགས་དེ་ནས་ས་ལ་ཕར་བསྣུན་ཏེ་དེ་ནས་སངས་རྒྱས་ཀྱི་ཡེ་ཤེས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བར་ཤོག་ཅིག་བསམ་པ་འོ་དེ་ནས་བསམ་བློ་བཏང་དགོས་རེད། ལག་གཡོན་བཙུགས་པའི་ཚེ། ལག་པ་གཡོན་པ་ས་ལ་འདི་འདྲ་བྱས་ནས་མར་འོ་ལག་མཐིལ་མར་ས་ལ་བཙུགས་པ་དེའི་ཚེ། སེམས་ཅན་སུ་དག་ད་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན། བྱིས་པའི་ཆོས་ལ་གནས་ཏེ་གཡོན་ཕྱོགས་སུ་འཛིན་པ། བྱིས་པ་ཟེར་དུས་གང་ལ་སྤུ་གུ་ཆུང་ཆུང་ལ་ཟེར་དགོས་རེད། ད་སྤྱིར་བཏང་གི་ཆ་ནས་བྱིས་པ་ཟེར་དེ་ད་དཔེ་བཞག་དགོས་རེད། ང་ཚོ་ཚང་ད་ང་དང་ང་ཞེས་བྱ་བའི་འཁོར་བ་པའི་སེམས་ཅན་ཚང་མ་ལ་ བྱིས་པ་སོ་སོ་སྐྱེ་བོ་ཟེར་གི་འདུག་འོ་དེ་ནི་བྱིས་པ་ཆུང་ཆུང་སྤུ་གུ་ཆུང་ཆུང་ནང་བཞིན་རེད་ཟེར་ནས་དེ་འདྲས་ལབ་དགོས་ད། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཁོ་བཟའ་བཅའ་ག་རེ་ཡིན་མིན་ཡང་ཁོ་རང་གི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ད་དོན་དག་དེ་ནི་བྱིས་པ་ཆུང་ཆུང་གི་སྐབས་ལ་ཡང་ཅིག་ག་རེ་ཡིན་ན་སྐད་ཁུ་ཅིག་ཤེས་ཀྱི་མ་རེད་བ། འོ་དཔེ་དེ་དང་འདྲ་བ་འཁོར་བ་པའི་སེམས་ཅན་ང་དང་ང་ཞེས་བྱ་བའི་དེ་ཚོ་ཚང་མ་དང་འོ་བྱིས་པ་པའི་ནང་བཞིན་དེ་འདྲ་གི་སྐད་ཁུ་ཅིག་མ་ཤེས་མཁན་དེ་འདྲ་འོ་ཡིན་སོང་ཙང་དོན་དག་ག་རེ་བླང་དོར་གྱི་རྣམ་གཞག་མ་ཤེས་པ། འཁོར་བ་དང་མྱ་ངན་ལས་འདས་པའི་རྣམ་གཞག་མ་ཤེས་པ། བདེན་བཞི་གི་འགྲོ་སྟངས་སྐད་ཁུ་ཅིག་མ་ཤེས་པའི་ང་དང་ང་ཞེས་བྱ་བའི་གང་ཟག་དང་བྱིས་པ་སོ་སོ་སྐྱེ་བོ་ཟེར་བ་དེ་འདི་སྐབས་ཀྱི་བྱིས་པ་ཟེར་དེ་སོང་སེམས་ཅན་སུ་དག་བྱིས་པའི་ཆོས་ལ་གནས་ཏེ་ཟེར་ཏེ། བྱིས་པའི་ཆོས་ལ་གནས་ཏེ་ཟེར་ཏེ་ང་ཚོ་ད་འཁོར་བ་འདི་ཕྱོགས་ཀྱི་ཆོས་རྐྱང་རྐྱང་ལ་ལས་ཀ་དེ་རྐྱང་རྐྱང་ལ་ཕར་གནས་ཏེ་གནས་པ་དེ་ལ་ཟེར་བ་རེད། གནས་ཏེ་ཟེར། གཡོན་ཕྱོགས་སུ་འཛིན་པ་ཟེར། གཡོན་ཕྱོགས་སུ་འཛིན་པ་ཟེར་ཏེ་ང་ཚོ་འཁོར་བ་འཁོར་སྟངས་ཀྱི་རིམ་པ་གི་བྱ་བ་རྐྱང་རྐྱང་གི་ཐོག་ལ་ཡ་ཨ་ནི་སོ་སོ་ཨ་ནི་ཅིག་མི་ཚེ་འགྲོ་བ་དེ་བཏང་ནས་བསྡད་དེ་ཉིད་དེ་ལ་ད་གཡོན་ཕྱོགས་སུ་འཛིན་པ་ཟེར་དེ་ཟེར། འཛིན་པ་ཟེར། དེ་ནི་གདུལ་དཀའ་བ་ཟེར། ད་ཧ་ཅང་གི་རེད་པ། ཡ་ང་ཚོ་ཨ་ནི་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུག་པའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་གི་འདུག་སངས་རྒྱས་གྲངས་མེད་པ་ཕེབས་ས་རེད། འདས་པའི་དུས་སུ་སངས་རྒྱས་དཔེ་གྲངས་མེད་པ་ཕེབས་ས་རེད། ཡིན་ན་ང་ཚོ་འདུལ་ཐུབ་མི་འདུག་ད་དུང་ཡ་དེ་ནི་འཁོར་བ་ལ་མུ་མཐུད་ནས་ལྷག་བསྡད་ཡོད་པ་དེ། འོ་དེ་ནི་ང་ཚོ་གདུལ་དཀའ་བོ་ཡིན་པའི་ཆ་ནས་ཧ་ཅང་གི་འདུལ་ཁག་པོ་རེད། ད་ད་ལྟའི་གནས་སྐབས་ལ་དངོས་གནས་དྲང་གནས་ང་ཚོ་དེ་ནི་ཅིག་འདི་འདྲ་གི་བླ་མ་བཟང་པོ་དང་དེ་འདྲ་ལ་ཡ་འཕྲད་ཡོད་པའི་སྐབས་ལ་སོ་སོ་གཟབ་གཟབ་ཅིག་བྱས་པ་ཡིན་ན། ད་དངོས་གནས་དྲང་གནས་འོ་ད་གི་བླ་མ་མཆོད་པ་ནང་གསུངས་ཡ་དེ་རེད། འོ་སངས་རྒྱས་གྲངས་མེད་པ་བྱོན་པས་མ་ཐུལ་བ་དེ་ད་རེས་ཀྱི་དངོས་གནས་དྲང་གནས་བླ་མ་རིན་པོ་ཆེ་ཁོང་གིས་ཆེད་དུ་བྱ་བའི་གདུལ་བྱ་ལ་ང་ཚོ་སྐྱེས་ཡོད་སོང་ཙང་། ང་ཚོ་གི་ངོས་ནས་གཟབ་གཟབ་ཅིག་བྱས་པ་ཡིན་ན་ད་རེས་ངོས་ནས་ཅིག་ཐར་པའི་ལམ་སྣ་ལ་ཟིན་ཡ་འགྲོ། འོ་དེ་འདྲ་གི་ཅིག་ཡང་རེ་བ་རྒྱབ་ཡ་དེ་འདྲ་ཡོད་རེད་བ། འོ་དེ་ནི། གདུལ་དཀའ་བ་དེ་ཐམས་ཅད་བསྡུ་བའི་དངོས་པོ་བཞི་ཡིས། འོ་དེ་ནི། ད་བསྡུ་བའི་དངོས་པོ་བཞི་ཟེར་དུས་སྒང་ལ། མཁོ་བ་སྦྱིན་པ་ཟེར་དུས་སྒང་ལ། ད་སེམས་ཅན་ལ་ཅིག་དགོས་མཁོ་ཡོད་པ་དེ་ཚོ་ཅི་ནས་ཅི་འདོད་པ་ལྟར་སྦྱིན་ཐུབ་པ། སྙན་པར་སྨྲ་བ་ཟེར་དུས་ཨ་ནི་དེ་ཡང་དཔེ་ཅིག་སེམས་ཅན་ལ་ཕར་འོ་དེ་འདྲ་གི་ཅིག་ཆོས་སྟོན་པའི་སྐབས་དང་དེ་འདྲ་ལ་ཡང་ཧ་ཅང་གི་ཁོ་ཚོ་གི་ཅིག་འོ་དེ་ནི་སེམས་ལ་འགྲོ་པོ་དང་དེ་འདྲ་གི་ཚིག་སྙན་པོ་གི་ཐོག་ནས་ཕར་འོ་དེ་འདྲ་བཤད། དེ་ནི་ག་རེ་ཟ། དོན་སྤྱོད་པ་ཟེར་དུས་སྒང་ལ་ད་དངོས་གནས་དྲང་གནས་ཅིག་དོན་དག་ཡོད་པ། འོ་དེ་ནི་ཅིག་སོ་སོ་དེ་ནི་ཅིག་དཔེ་ཚེ་རབས་གཏན་གྱི་ཅིག་བདེ་བ་སྒྲུབ་ཐུབ་ཀྱི་དེ་ནི་ཐབས་ལམ་དེ་འདྲའི་སྟོན་པ། འོ་དེ་ནི་ད་ཅིག་དོན་དག་ཆོས་ཡང་དག་པར་སྟོན་པ་དེ་འདྲའི། དེ་སྟོན་པ་ནང་བཞིན་དུ་སྟོན་པ་པོ་རང་ཉིད་ཀྱང་འོ་དེ་ནི་དེ་དང་མཐུན་པ་བྱས་ནས་ཉམས་ལེན་བྱས་ནས་འོ་སེམས་ཅན་འདུལ་ཐབས་བྱེད་ཡ་དེ་ལ་ཡང་བསྡུ་བའི་དངོས་པོ་བཞི་ཟེར་བ་རེད། བསྡུ་བའི་དངོས་པོ་བཞི་ཡིས་ཤིན་ཏུ་བསྡུས་པར་གྱུར་ཅིག་ཟེར་བ་དེ་རེད། ད་བསྡུ་བའི་དངོས་པོ་བཞི་གི་སྒོ་ནས་བྱིས་པ་སོ་སོའི་སྐྱེ་བོ་འཁོར་བ་ལ་འཁྱམས་བཞིན་པའི་སེམས་ཅན་འདི་ཚོ་ལམ་ལོག་པ་ལ་མ་ཞུགས་པ་བྱས་ལམ་ཡང་དག་པ་ལ་ཞུགས། འོ་དེ་ནི་སངས་རྒྱས་ཀྱི་བསྡུ་བའི་དངོས་པོ་བཞི་གི་ཐོག་ནས་ང་ཚོ་ཨ་ནི་ད་རེས་ང་ཚོ་གི་རྒྱུད་ཀྱི་དེ་ནི་ཉོན་མོངས་དེ་ཚོ་འདུལ་ཐུབ་པ་ཤོག་དེ་ནི་ཐར་པའི་ལམ་སྣ་ལ་ཟིན་པ་ཤོག་འོ་དེ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་ནི་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་ཟེར། ད་དངོས་གནས་དྲང་གནས་གདུལ་དཀའ་བ་ཟེར་ཏེ་དོན་དག་ང་ཚོ་ཧ་ཅང་གི་འདུལ་ཁག་པོ་རེད་ཟེར། ང་ཚོ་གི་སེམས་རྒྱུད་དེ་ཧ་ཅང་གི་འདུལ་ཁག་པོ་རེད་ཟེར། རེད་བ་ཡ། དེ་ནི་བླ་མའི་གསུང་ཆོས་ག་ཚོད་ཟེར་དང་བཀའ་སློབ་ག་ཚོད་རང་ཡིན་པ་རེད་ཡིན་པ་རེད་སྐྱབས་སུ་མཆི། འོ་ད་ཡིན་པ་རེད་ཡིན་པ་རེད། ད་ཅིག་རབ་ཙམ་བྱུང་ན་དེ་རེད་ད། ད་དེ་དེ་མ་ཡིན་མཁན་དེ་ཚོ་ནི་ཡང་དང་དེ་ལ་ཡ་ཅིག་ཨ་ནི་དེ་ཡག་རེད་མ་རེད་ཕ་རེད་ཚུར་རེད་དེ་འདྲའི་ད་དེ་འདྲའི་མ་བྱས་པ་ཡིན་ན་ཅིག་འོ་ད་དེ་དངོས་གནས་རེད་བླ་མས་དེ་གསུངས་སོང་ད་སྐྱབས་སུ་མཆི་དངོས་གནས་དྲང་གནས་རེད་ད་ཟེར། དེ་ཙམ་གྱི་བཞག་བཞག་དགོས་རེད་བ་དེ། མ་གཏོགས་དེ་གི་གང་གསུངས་པ་དེ་ཚོ་སེམས་ཐོག་ལ་ཚུར་སྦྱར་ནས་སོ་སོ་གི་ཅིག་ཉོན་མོངས་ཅིག་མ་ཞིག་ཆུང་རེ་བཏང་ཡ་ད་དེ་འདྲའི་ལ་ང་ཚོ་ད་ང་དང་ང་ཞེས་བྱ་བའི་གང་ཟག་གི་དེ་བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད་བ། ཡ་ད་དེ་འདྲ་ཅིག་རེད། དེ་ནས་གདོང་པ་དང་དཔྲལ་བ་ས་ལ་གཏུགས་པའི་ཚེ། ད་སོ་སོ་གི་བདེན་པའི་དཔྲལ་བ་དེ་མར་ས་ལ་གཏུགས་པ་དེའི་ཚེ། ག་རེ་བསམ་བློ་བཏང་དགོས་རེད། སེམས་ཅན་ཐམས་ཅད་དེ་ནས་ང་རྒྱལ་མ་མཆིས་པའི། བླ་མ་རྣམས་ལ་རིམ་གྲོ་བགྱིད་ཅིང་སྐྱག་ཚིག་ལྟར་མི་མཐོང་བ་དང་། དགེ་བའི་ཆོས་ཐམས་ཅད་ཀྱིས་དེ་ནས་འཕགས་པར་གྱུར་ཅིག་དེ་རེད་ད། སོ་སོ་གི་དེ་ནས་དཔེ་དཔྲལ་བ་མར་ས་ལ་དེ་རིང་མར་ཐུག་འོང་དུས་སྒང་ལ་ད་དོན་ལ་སོ་སོ་གི་རྒྱུད་ཀྱི་ད་ང་རྒྱལ། འོ་ད་གཙོ་བོ་དེ་ཁྱོན་ནས་ང་རྒྱལ་ཁྱོན་ནས་མེད་པ་ད་སེམས་ཅན་ཐམས་ཅད་ད་སོ་སོ་གི་དེ་འདྲའི་ཕྱག་འཚལ་འོང་དུས་སྒང་ལ་སེམས་ཅན་ཐམས་ཅད་ཀྱང་མི་ཡི་རྣམ་པ་ཅན་ནི་སོ་སོ་དང་འདྲ་འདྲ་མཉམ་མཉམ་གི་ཐོག་ནས་དེ་ནས་ཕྱག་འཚལ་གི་ཡོད་བསམ་པ་འོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་སྒང་ལ་ཡ་དེ་ནི་ག་རེ་རེད་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ང་རྒྱལ་མ་མཆིས་པ་ཟེར་ན་ང་རྒྱལ་མེད་པ། སོ་སོའི་རྒྱུད་ལ་ང་རྒྱལ་ཆེན་པོ་ཡོད་པ་ཡིན་ན་ཡང་འོ་ང་རྒྱལ་དེ་ཚོ་ཚང་མ་དུ་བ་མ་ཞུ་ནས་འོ་མེད་པ་ཆགས་ནས་ཡང་མ་མཆིས་པས། བླ་མ་རྣམས་ལ་རིམ་གྲོ། ད་བླ་མ་རྣམས་ལ་ཡ་དེ་ནི་རིམ་གྲོ་ཟེར་དུས་སྒང་ཅིག་ད་གཙོ་ཆེ་ཤོས་དེ་བླ་མ་ལ་རིམ་གྲོ་རྒྱུ་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་གཙོ་ཆེ་ཤོས་དེ་ད་ང་ཚོ་སྒྲུབ་པའི་མཆོད་པ། འོ་དེ་ནི་བཀའ་ཚུལ་བཞིན་དུ་སྒྲུབ་པ་དང་ད་གུས་ཞབས་བྱེད་པ་དང་འོ་ད་དེ་ཚོ་ལ་སོགས་པ་དེ་ནི་རིམ་གྲོ་རྒྱུ་ཅན། སྤྱི་གཙུག་ལྟར་མི་མཐོང་བ་ཟེར་ཡ་དེ་ནི་ས་བླ་མའི་ཡུལ་གྱི་འོ་དེ་ནི་འོ་ད་དེ་ཚོ་དེ་མ་མཐོང་བ་བྱས་ནས་ད་དམའ་ས་ལ་བབས་དེ་ནི་དམན་ས་སོང་རང་ཉིད་དམའ་ས་སོང་འོ་དེ་འདྲའི། འོ་དགེ་བའི་ཆོས་ཐམས་ཅད་ཀྱིས་འོ་དེ་ནི་འཕགས་པར་གྱུར་ཅིག་ཟེར། ད་དགེ་བའི་ཆོས་ཐམས་ཅད་ད་བླ་མའི་དེ་ནི་སྐུ་གསུང་ཐུགས་ཀྱི་དེ་ནི་ཅིག་འོ་དེ་ནི་ཡོན་ཏན་ག་རེ་ཅིག་ཡོད་པ་ཡིན་ན་དེ་ནི་སོ་སོ་ལ་འོ་དེ་ནི་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཚང་མ་ལ་ཐོབ་སོང་བསམ་པར་འོ་དེ་ནི་ཅིག་བསམ་བློ་བཏང་དགོས་རེད། ཁྱད་པར་འཕགས་པར་གྱུར་ཅིག་དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས་ཕྱག་འཚལ་དགོས་རེད། དེ་ལྟར་བདག་གིས་ཡན་ལག་ལྔའི་ཕྱག་འཚལ་བ་འདིས། སོ་སོ་གི་འོ་དེ་འདྲའི་གི་ཡན་ལག་ལྔ་གི་ས་ལ་ཕབ་པའི་ཐོག་ནས་ཕྱག་འཚལ་བ་འདི་གིས། དེ་ལ་བྱེད་སྒྲ་བརྒྱབ་ནས། སེམས་ཅན་ཐམས་ཅད་སྡིག་པ་ལྔ། མ་རེད། སྒྲིབ་པ་ལྔ་སེལ་བར་གྱུར་ཅིག་འོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྒྲིབ་པ་ལྔ་དག་པར་ཤོག་བསམ་བློ་བཏང་དགོས་རེད། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྒྲིབ་པ་ལྔ་ཟེར་ཡ་དེ་ད། ང་ཚོའི་མཛོད་ཀྱི་ནང་ལོགས་ལ་ནི་སྒྲིབ་པ་ལྔ་དེ་དེ་འདྲ་ཡོད་རེད། ཕལ་ཆེར་དེ་གཅིག་བྱས་ན་དེ་བཞག་ན་འགྲིག་གི་ཡོད་མེད་འགྲོ། ད་ནམ་རྒྱུན་ང་ཚོ་སྒྲིབ་པ་གཉིས་ཟེར་དུས་སྒང་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་སྒྲིབ་པ་གཉིས་ཟེར་ནས་དེ་གཅིག་བཤད་དགོས་རེད་བ། ད་ཡང་ཨ་ནི་སྒྲིབ་པ་གསུམ་ཟེར་དུས་སྒང་ལ་ཉོན་སྒྲིབ་ཤེས་སྒྲིབ་སྙོམས་འཇུག་གི་སྒྲིབ་པ་ཟེར་ནས་ཡང་སྙོམས་འཇུག་གི་སྒྲིབ་པ་ཟེར་ཡ་དེ་ང་ཚོ་གཅིག་ཞི་གནས་དང་ཡུལ་གྱི་བསམ་གཏན་གྱི་དངོས་གཞི་ལ་སོགས་པ་ཐོབ་པ་ལ་འོ་དེ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དང་བྱིང་བ་ཕྲ་མོ་ལ་སོགས་པ་འོ་དེ་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་འདུག་འོ་དེ་སྒྲིབ་པ་གསུམ་བྱས་ན་དེ་རེད། ད་སྒྲིབ་པ་བཞི་ཟེར་ནས་ཡང་སྒྲིབ་པ་བཞི་བཞག་ས་དེ་ནི་སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི་ཐོབ་ཟེར་དུས་ཡང་སྒྲིབ་པ་བཞི། སྒྲིབ་པ་བཞི་བརྩི་ཡོང་དུས་སྒང་ལ་ལུས་ཀྱི་སྒྲིབ་པ་ངག་གི་སྒྲིབ་པ་ཡིད་ཀྱི་སྒྲིབ་པ་དེ་ནི་ལུས་ངག་ཡིད་གསུམ་ཐུན་མོང་གི་སྒྲིབ་པ་ཟེར་ནས་ཡང་དེ་འདྲའི་བརྩི་སྟངས་ལ་འདུག་འོ་སྒྲིབ་པ་བཞི་ཟེར། ད་སྒྲིབ་པ་ལྔ་ཟེར་ནས་བརྩི་ཡོང་དུས་སྒང་ལ་ད་ག་རེ་ཡོད་རེད་ཟེར་དུས་རྒོད་པ་དང་འགྱོད་པ་ཟེར། རྒོད་པ་སེམས་བྱུང་རྒོད་པ་ཟེར་དུས་སྒང་ལ་ང་ཚོ་འོ་དེ་སེམས་ཕྱི་ལོགས་ལ་ཕར་འཕྲོ་འགྲོ་ཡ། འོ་དེ་ནས་ཕྱི་ལོགས་ག་ས་ག་བ་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་འོ་གང་རུང་ལ་སོ་སོ་གི་སེམས་དེ་ཕར་འཕྲོ་འགྲོ་ཡ་ཅིག་འདུག་འོ་དེ་ལ་ཡ་རྒོད་པ་ཟེར་གོ་ར། འོ་དེ་འདྲའི་དུས་ཀྱི་དཔེ་ཕར་འཕྲོ་བའི་བྱེད་ལས་ཅན་གྱི་དེ་འདྲ་ཅིག་ལ་ད་དོན་དུ་སེམས་བྱུང་རྒོད་པ་ཟེར་གོ་ར། ཨ་ནི་དེ་ནས་རྒོད་པ་དང་འགྱོད་པ་ཡིན། འོ་རྒོད་པ་དང་འགྱོད་པ་གཉིས་དེ་གཉིས་གཅིག་དང་རྒོད་འགྱོད་གཉིས་གཅིག་ཡང་གཉིས་རེད། ད་ཡིན་ན་ཁོ་གཉིས་ཕྱོགས་གཅིག་གཅིག་དང་གོ། འོ་རྒོད་འགྱོད་གཉིས་ཟེར་རྒོད་པ་དང་འགྱོད་པ་གཉིས་གཅིག་དེའི་མགོ་ལ་གཉིད་རྨུགས་གཉིས་ཟེར་གཉིད་དང་རྨུགས་པ་གཉིས། གཉིད་ཟེར་དེ་ང་ཚོ་གཉིད་ཁུག་ཡ་དེ། འོ་དེ་ནས་རྨུགས་པ་ཟེར་དེ་སྒང་ལ་ཡང་དང་སེམས་བྱུང་རྨུགས་པ་ཡང་ཐིམ་དེ་གཉིས་འདྲ་བོ། འོ་དེ་འདྲ་ཡང་ང་ཚོ་རྒྱུད་ལ་སེམས་བྱུང་གཅིག་འོ་དེ་གཉིས། འོ་དེ་ཚོ་ཡིན་ཡ་དེ་ཁོ་གྲངས་ཀ་ཁོ་རེ་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་མཉམ་དུ་མཉམ་དུ་བརྩི་དགོས་རེད། འོ་ན་དེ་ཚོ་རེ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 ་མ་བརྩི་བ་བྱས་ནས་གཉིས་གཉིས་མཉམ་དུ་བརྩི་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད་ལབ་ན། འོ་དེ་ཚོ་དེ་བཞི་དེ་གི་མང་ཆེ་བ་དེ་གི་སྐྱེད་བྱེད་ཀྱི་རྒྱུ་གཅིག་པ་ཡིན་པ་དང་། ཨ་ནི་ཁོ་གཉེན་པོ་གཅིག་པ་ཡིན་པ་ལ་སོགས་པ་འོ་དེ་འདྲ་གི་ཆ་ནས་ཁོ་ཚོ་བཞི་དེ་གཉིས་གཉིས་མཉམ་དུ་བགྲང་གི་ཡོད་རེད། དེ་གཉིས་རེད་སོང་ང་། རྒོད་འགྱོད་གཉིས། གཉིད་རྨུགས་གཉིས། དེའི་མགོ་ལ་འདོད་པ་ལ། དེ་ནི་འདོད་པའི་འདོད་ཆགས་དེ་རེད། འདོད་པའི་འདོད་ཆགས། ང་ཚོ་འདོད་ཆགས་དེ་ལ་འདོད་པའི་འདོད་ཆགས། གཟུགས་ཀྱི་འདོད་ཆགས། གཟུགས་མེད་ཀྱི་འདོད་ཆགས། ཁམས་གསུམ་ཡོད་སོང་ཙང་ཁམས་གསུམ་ལ་ཡང་རང་རང་སོ་སོ་གི་འོ་དེ་ནི་ཁམས་དེ་དང་དེའི་གི་འོ་སས་བསྡུས་ཀྱི་འདོད་ཆགས་འོ་དེ་ནི་ཡོད་རེད། དེ་འདོད་པའི་འདོད་ཆགས་དང་གཅིག་བརྩི་དགོས། འོ་དེ། འོ་འདོད་པའི་འདོད་ཆགས་དང་གཅིག་བརྩི་དགོས། ད་དེའི་མགོ་ལ་ཡང་ཨ་ནི་ག་རེ་རེད་ཟེར་དུས་སྒང་ལ། འདོད་དེ་ག་རེ་ཟ། འོ་དེ་རེད། ག་རེ་ཟ་ད་དེ། གནོད་སེམས། གནོད་སེམས་དང་གཅིག་བརྩི་ཡ་རེད། གནོད་སེམས། འོ་དེ་གི་བཞི་རེད་སོང་ང་། དེ་ནི་ག་རེ་རེད་ཟེར་དུས་སྒང་ལ་ཐེ་ཚོམ། འོ་དེ་གི་ལྔ་དེ་ལ་སྒྲིབ་པ་ལྔ་ཟེར་གོ་རེད། རེད་སོང་། རྒོད་འགྱོད་གཉིས། གཉིད་རྨུགས་གཉིས། ད་འདི་འདྲ་ཅིག་བརྩི་ད། རྒོད་འགྱོད་གཉིས། གཉིས་ཡོད་རེད། ད་ཡིན་ན་གཅིག་བརྩི་དགོས་རེད། གཉིད་རྨུགས་གཉིས་དང་གཅིག་བརྩི་དགོས་རེད། འོ་དེ། དེ་བཞི་དང་གཅིག་གཅིག་གཅིག་ནས་དེ་ནས་ག་རེ་གཉིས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 ་ཚན་གཉིས་ཚན་བྱས་ནས་བརྩི་དགོས་ཡ། གཉེན་པོ་དང་སྐྱེད་བྱེད་ཀྱི་རྒྱུ་དང་གཉེན་པོ་ལ་སོགས་པ། འོ་དེ་ནས་མང་པོ་ཅིག་དེ་ནས་གཅིག་པ་ཡིན་སོང་ཙང་འོ་དེ་ཆ་ནས་མཉམ་དུ་བགྲང་རེད། རེད་སོང་། རྒོད་འགྱོད་གཉིས། གཉིད་རྨུགས་གཉིས། འདོད་པའི་འདོད་ཆགས། འོ་དེ་མགོ་ལ་ཡ། ཨ་ནི་དེ་ནི་ག་རེ་བ་ད་དེ། འོ་དེ་ནི་གནོད་སེམས། དེའི་མགོ་ལ་ཡང་ཨ་ནི་ཐེ་ཚོམ། འོ་དེ་ལྔ་དེ་ལ་སྒྲིབ་པ་ལྔ་ཟེར་བ་རེད། འོ་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ལྔ་སེལ་བར་གྱུར་ཅིག་ཟེར་འོ་དེ་རེད། ད་འོ་ན་ད་སྒྲིབ་པ་མང་པོ་ཡོད་རེད། དེ་ད་ལྟ་ཨ་ནི་ཅིག་ཁོང་ཁྲོ་ལ་སོགས་པ་ད་དེ་འདྲ་གི་མང་པོ་ཡོད་རེད་བ། མང་པོ་ཡོད་རེད། ད་ཡང་སྒྲིབ་པ་ལྔ་ཟེར་ནས་དམིགས་བསལ་གྱི་དེ་ལྔ་དེ་ཚོ་ཟུར་དུ་ལ་དམིགས་བསལ་བཞག་དགོས་ཡག་གི་རྒྱུ་མཚན་དང་དགོས་པ་འདྲ་བོ་ག་རེ་ཡོད་རེད། དེ་འདྲའི་འོ་ཡང་དྲི་བ་འདྲ་བོ་དེ་འདྲའི་དང་ཡང་སོ་སོ་ལ་དོགས་པ་དེ་འདྲའི་སླེབས་པ་ཡིན་ན། དེ་ལྔ་དེ་ག་རེ་རེད་ཟེར་དུས་སྒང་ལ་དཔེར་ན། འདོད་པའི་འདོད་ཆགས་དང་གནོད་སེམས་གཉིས་དེ་གི་ང་ཚོ་འདོད་པ་ལས་མི་འདའ་བ་བྱེད་དགོས་རེད། འདོད་པ་ལས་མི་འདའ་བ་བྱེད་དགོས་རེད་ཟེར་དུས་སྒང་ང་ཚོ་འདོད་པའི་ཁམས་རྐྱང་རྐྱང་ལ་ཁོ་སྐྱེ་བ་ལེན་ནས་ལས་དང་ཉོན་མོངས་པའི་དབང་གིས་དེ་ལ་བཏང་དེ་ལ་རྐྱང་རྐྱང་འཁོར་ནས་བསྡད་པ་མ་གཏོགས་དེ་ལས་གཞན་པ་ལ་ཕར་འགྲོ་མི་བཅུག་པ་བྱས་ནས་དེ་ལ་ཡང་མ་ང་ཚོ་ཡིན་ན་ཅིག་ཟིན་བསྡད་མཁན་འདྲ་བོ་དེ་ག་རེ་རེད་ཟེར། གཙོ་བོ་དེ་འདོད་པའི་འདོད་ཆགས་དང་གནོད་སེམས་གཉིས་དེ་གི་འོ་དེ་ཁམས་གཞན་དག་དང་འོ་དེ་འདྲ་ལ་ཡང་དེ་ནི་ཕར་འདའ་མི་བཅུག་ནས་འོ་འདོད་པ་རང་ལ་ཡང་དེ་ནི་འོ་འཁོར་བཅུག་བསྡད་ཡོད་རེད། འོ་དེ་འདྲ་གི་རྒྱུ་གཙོ་བོ་ཅིག་ཡིན་སོང་ཙང་འོ་སྒྲིབ་པ་ནང་ལ་ཡང་འདོད་པའི་འདོད་ཆགས་དང་གནོད་སེམས་གཉིས་བཞག་དགོས་ཡག་གི་རྒྱུ་མཚན་གཅིག་དེ་དེ་རེད། ད་རྒྱུ་མཚན་ག་རེ་ཟེར་དེ་ཉོན་མོངས་གཉིས་དང་རྒོད་འགྱོད་གཉིས་དེ། དེ་ནས་འོ་དེ་དེ་ཚོ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། འོ་དེ་དེ་གཉིས་པོ་དེ་ཁོ་ཡང་སྒྲིབ་པ་ཟེར་ནས་དམིགས་བསལ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད། འོ་དེ་ཚོ་ཏིང་ངེ་འཛིན་སྐྱེ་བ་ལ་དཔེ་ཧ་ཅང་གི་དེ་ནས་གེགས་ཆེན་པོ་ཆགས་ཀྱི་ཡོད་རེད། ཡང་ན་ང་ཚོ་ཞི་གནས་དང་ལྷག་མཐོང་ཟེར་ཡ་ཅིག་ཡོད་རེད་པ། འོ་ཞི་གནས་ཐོབ་པ་ལ་ཡང་གེགས་གཙོ་བོ་སྒྲིབ་པ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཆ་ནས་སྒྲིབ་པ་ལ་བགྲང་གི་ཡོད་རེད། ཞི་གནས་ལ་གེགས་བྱས་སོང་པ་ཡིན་ན་ཞི་གནས་ཏག་ཏག་མ་ཐོབ་པ་ཡིན་ན་ཞི་གནས་སྒོམ་པའི་དགོས་པ་ག་རེ་རེད་ཟེར་ན་ལྷག་མཐོང་རེད། ལྷག་མཐོང་རང་རྒྱུད་ལ་མ་སྐྱེས་བར་དུ་ཨ་ནི་ང་ཚོ་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འོ་དེ་ཡིན་དུས་སྒང་ལ་ད་དེ་ནི་ཞི་གནས་དང་ལྷག་མཐོང་དང་དོན་དག་བསླབ་པ་གསུམ་ལ་སྒྲིབ་པར་བྱེད་པའི་ཆ་ནས་འོ་དེ་བཞག་ཡོད་རེད། ད་ཞི་གནས་དང་ལྷག་མཐོང་རང་རྒྱུད་ལ་མ་སྐྱེས་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར་ལས་རྒྱུ་འབྲས་ལ་རྨོངས་པའི་ཐེ་ཚོམ་ཟེར་ན་འགྲིག་གི་འདུག་འོ་ད་དེ་ནི་བདེན་ཞེན་ལ་རྨོངས་པའི་ཐེ་ཚོམ་ལ་སོགས་པ་འོ་དེ་འདྲ་གི་ཐེ་ཚོམ་དེ་ཚོ་སེལ་ཐུབ་ཀྱི་ཡོད་མ་རེད། ཡང་ང་ཚོ་ཐེ་ཚོམ་ཟེར་ཡ་དེ་གི་ཐོག་ནས་ཡང་འོ་ལམ་ལ་དཔེ་སྒྲིབ་པར་བྱེད་ཀྱི་ཡོད་རེད། འོ་དེ་ནི་འགྲོ་མི་འདོད་དང་ལམ་ནོར་དང་ལམ་ལ་ཐེ་ཚོམ་ཟ་བ་གཉིས། འོ་ཐར་པ་སྒྲུབ་ལ་གེགས་བྱེད་པས་དེའི་ཕྱིར་ན་གསུམ་བསྟན་ཏོ་ཟེར་དུས་སྒང་དེ་མཐོང་སྤང་ཀུན་སྦྱོར་གསུམ་ཟེར། མཐོང་སྤང་ལ་རིགས་མང་པོ་ཡོད་རེད་དེ་དེའི་ནང་ལ་ཡང་མཐོང་སྤང་ཀུན་སྦྱོར་གསུམ་གྱི་ནང་ལ་ཐེ་ཚོམ་ཞིག་བགྲངས་ཡོང་གི་འདུག་ལས་འབྲས་ལ་དེ་ནི་ཐེ་ཚོམ། ད་ཐེ་ཚོམ་དེ་ལ་ཡང་ཐེ་ཚོམ་དེ་དེ་རེད། ད་ང་ཚོ་ཤེས་འདོད་ཀྱི་ཡང་དུ་དབང་གིས་ཐེ་ཚོམ་ཅིག་སྐྱེ་ཡ་ཡོད་རེད། དེ་ཐེ་ཚོམ་དེ་ཟེར་གོ་མ། ད་ལྟ་འདི་ཐེ་ཚོམ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་ཟེར་གོ་རེད། འོ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་ལས་འབྲས་ལ་འོ་དེ་ནི་ཐེ་ཚོམ་ཟ་བ་དང་སྐྱེ་བ་སྔ་ཕྱི་ལ་འོ་དེ་ནི་སེམས་འོ་དེ་ནི་ག་རེ་ཟ་ཀུན་སློང་དཔེ་མ་རུང་བའི་ཀུན་ནས་བསླངས་ནས་ཐེ་ཚོམ་ཟ་ཡ་དེ་འདྲ་ཅིག་ལ་ཟེར་གོ་རེད། འོ་དེ་འདྲ་གི་ཐེ་ཚོམ་དེ་ཚོ་སེལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་གི་ཐེ་ཚོམ་དེ་ཚོ་སེལ་ཐུབ་ཀྱི་མེད་པ་ཡིན་ན་ད་བླང་དོར་གྱི་རྣམ་གཞག་ག་རེ་ལ་ཡིན་ན་རྨོངས་འགྲོ་གི་རེད་པ། འོ་ད་དེ་འདྲ་ཞིག་བྱས་ནས། ཡ་ད་དེ་སྒྲིབ་པ་ལྔ་དེ་དེ་རེད། སེམས་ཅན་ཐམས་ཅད་ཀྱི་འོ་སྒྲིབ་པ་ལྔ་སེལ་བར་གྱུར་ཅིག་ད་གི་སྒྲིབ་པ་ལྔ་དེ་ད་ཅིག་ཞུས་ཚར་ཡིན་པ། འོ་སོ་སོ་གི་དེ་ནས་དཔྲལ་བ་ས་ལ་མར་ཐུག་འོང་དུས་སྒང་ལ་འོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་དེ་ནས་སྒྲིབ་པ་ལྔ་དག་པར་ཤོག་སེལ་བར་ཤོག་བསམ་པ་འདྲ་བོ་དེ་འདྲ་ཅིག་དབང་པོ་ལྔ་ཡོངས་སུ་རྫོགས་པར་གྱུར་ཅིག་ཟེར་བ་དེ་རེད། ད་ང་རང་ཚོ་ད་ལྟའི་གནས་སྐབས་ལ་ང་ཚོ་དབང་པོ་ལྔ་དེ་ག་རེ་ཟེར། འོ་དེ་ནས་ཟག་བཅས་ཀྱི་དབང་པོ་ཟེར་ན་འགྲིག་གི་འདུག་མ་དག་པའི་དབང་པོ་རྐྱང་རྐྱང་རེད་པ། ད་དེ་ནི་དབང་པོ་ལྔ་ཡོངས་སུ་རྫོགས་པར་གྱུར་ཅིག་ཟེར་དུས་སྒང་ལ་ད་ཡ་ཨ་ནི་ཟག་མེད་ཀྱི་དབང་པོ་དེ་འདྲ་ཐོབ་པར་ཤོག་དེ་འདྲ་ལ་བསམ་བློ་བཏང་ན་ཡང་འགྲིག་གི་འདུག་དབང་པོ་ལྔ་ཡོངས་སུ་རྫོགས་པར་གྱུར་ཅིག་ཡང་ན་ནི་སོ་སོ་གི་དེ་ནི་དབང་པོ་དེ་ཚོ་ཚང་མ་དེ་དངོས་གནས་ཅིག་འོ་དེ་ནི་ཅིག་ལམ་དང་དེ་འདྲ་གི་རྟེན། འོ་དེ་འདྲ་གི་ཐར་པ་དང་ཐམས་ཅད་མཁྱེན་པའི་དེ་འདྲ་གི་རྟེན་དུ་འགྲོ་བའི་དེ་ནི་དབང་པོ་འོ་དེ་འདྲ་ལ་འགྲོ་བར་ཤོག་ད་དེ་ཁྱད་པར་མི་འཇུག་དེ་འདྲའི་དོན་དག་དེ་ནི་དབང་པོ་སྡུག་ག་དེ་ཡག་དེ་ནི་དབང་པོ་ཡག་པོ་དེ་འདྲ་ཆགས་པར་ཤོག་བསམ་པ་འགྲོ། མིག་ལྔ་ཡོངས་སུ་དག་པར་གྱུར་ཅིག་ཟེར་དུས་ད་དེ་མིག་ལྔ་ཡོངས་སུ་དག་པར་གྱུར་ཅིག་ཟེར་དུས་ཕལ་ཆེར་སྤྱན་ལྔ་དང་མངོན་ཤེས་ལ་སོགས་པ་འོ་དེ་འདྲ་ཡ་སོ་སོ་ལ་དེ་ནི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར་ཡ་རུ་ཕལ་ཆེར་དེ་མེད་འགྲོ། འོ་དེ་རེད་ཤག་ཅེས་སོགས་དྲངས་པའི་དོན་ལྟར་གོ་དགོས་པར་སེམས། འོ་ད་དེ་འདྲའི་ཅིག་སོ་སོ་ཕྱག་འཚལ་བའི་སྐབས་ལ་ཡང་མ་ལག་པ་ག་རེ་ཟེར་དེ་ནི་ཡན་ལག་ལྔ་ཀ་ས་ལ་མར་གཏུགས་པ་དེའི་ཚེ། འོ་སོ་སོ་གི་དེ་ནི་བསམ་བློ་དེ་ད་དེ་འདྲའི་ཅིག་བཏང་ནས་ཨ་ནི་ཕྱག་འཚལ་ཐུབ་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་རེད་གསུང་གི་རེད་ད། འོ་ད་འདི་གཞུང་གི་ནང་ལོགས་ལ་དེ་འདྲའི་ཡོད་པ་ད་དེ་ཚོ་དེ། འོ་དེ་འདྲ་ཅིག་གོ་དགོས་མེད་འགྲོ། དེ་བསྐུམ་ཕྱག་འཚལ་སྟངས་དེ་ཅིག་ད་བརྐྱང་ཕྱག་ནི། ད་བརྐྱང་ཕྱག་དེ་ང་ཚོ་ལུས་པོ་ཡོངས་རྫོགས་ཕར་དེ་ནི་ཕར་ནར་ཡ་དེ་རེད་པ། བརྐྱང་ཕྱག་ནི། ལུས་རྫོགས་པར་ཤིང་སྡོང་འགྱེལ་བ་ལྟར་ཁར་བབ་ཏུ་ས་ལ་ཕབ་ཅིང་། ད་ ད་ལུས་པོ་ཡོངས་རྫོགས་ང་ཚོ་ཤིང་སྡོང་གཅིག་དཔེ་མར་རིལ་བཞག་དུས་ག་ལ་ཤིང་སྡོང་རང་གི་ཡོངས་རྫོགས་མར་ས་ལ་མར་འདི་འདྲ་མཉེ་འགྲོ་གི་རེད་བ། འོ་དེ་ནང་བཞིན་སོ་སོའི་ལུས་པོ་དཔེ་ཡོངས་རྫོགས་ཕར་ས་ལ་ཕར་མནར་དགོས་ཀྱི་ཡོད་རེད། ཕབ་ཅིང་ས་ལ་ཕབ་ཅིང་ཁར་འབུབ་བྱས་ནས་མར་འོ་ལུས་པོ་ས་ལ་ཕབ་ནས། ལག་པ་གཉིས་ཐད་ཀར་བརྐྱང་དགོས་རེད་ཟེར། ལག་པ་གཉིས་ཡར་ཤུགས་ཆེན་པོ་འདི་ཡར་བརྐྱང་དགོས་རེད་ཟེར། ཡར་བརྐྱངས་ནས་ཡུ་གུ་དེ་ནས་ཡུ་གུ་མགོ་ཁ་ཐུག་འོག་གི་ཁ་ཐུག་དེ་ལ་དེ་འདྲ་ཅིག་ཟེར་འདི་འདྲ་ཕྱག་རྒྱ་ཐད་ཀར་དེ་འདྲ་ཅིག་འདི། ལག་པ་གཉིས་ཐད་ཀར་བརྐྱངས་ཏེ་མགོ་ཡི་ཐད་དུ་ཐལ་མོ་སྦྱར་ཟེར། འོ་དེ་ནས་ཐལ་མོ་ཡར་ཡུ་གུ་ཡར་བརྐྱངས། དེ་ནས་ཡུ་གུ་ནས་ཚུར་ཐལ་མོ་དེ་འདྲ་མགོ་ཡི་ཐད་ཐད་ཀར་དེ་ནས་ཐལ་མོ་ཅིག་སྦྱར་དགོས་རེད་ཟེར། ཐལ་མོ་སྦྱར་བ་དང་དུས་མཉམ་དུ་ཟེར། དེ་ནས་ཐལ་མོ་ཅིག་སྦྱར་བ་དང་དུས་མཉམ་དུ་ག་རེ་ཟེར་ན་དེ་ནས་མར་དཔྲལ་བ་དེ་མར་ས་ལ་ཐུག་དགོས་ཀྱི་ཡོད་རེད། འོ་དེ། དང་པོ་ལུས་པོ་ཡོངས་རྫོགས་ཡར་མནར་པས། དེ་ནས་ལག་པ་དང་ཚང་མ་མནར། མནར་ནས་ཨ་ནི་ལག་པ་ཡུ་གུ་མགོ་གི་ཁ་ཐུག་དེ་འོ་འདི་འདྲ་ཡར་ཕྱག་རྒྱ་འདི་འདྲ་ཅིག་བྱ། འོ་དེ་ཚར་དུས་གང་ལ་དེ་ནས་མར་བོད་གོ་དུ་མར་ས་ལ་ཐུག་ཡ་རེད། དེ་ཐོད་པ་མར་ས་ལ་ཐུག་འོ་འདི་ལག་པ་གཉིས་ཐད་ཀར་བརྐྱངས་ཏེ་མགོ་ཡི་ཐད་དུ་ཐལ་མོ་སྦྱར་བ་དང་དུས་མཉམ་དུ་དཔྲལ་བའང་ས་ལ་གཏུགས་པས་ཕྱག་འཚལ་ཚུལ་དེ་ལ་བརྗོད། འོ་ད་དེ་འདྲ་ཅིག་ལ་ཡང་བརྐྱང་ཕྱག་ཟེར། འོ་དེ། གཟུགས་པོ་སྟོབས་ཆེན་པོ་དང་གཟུགས་པོ་རིང་པོ་ཡིན་པ་ཡིན་ན་ཨ་ནི་བརྐྱང་ཕྱག་འཚལ་འོང་དུས་གང་ལ་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད་ཟེར་ནས་དེ་འདྲ་བའི་ལོ་རྒྱུས་འདུག་འོ་དེ། ག་རེ་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་རེད། ག་རེ་ཁོང་སྐུ་གཟུགས་ཆེན་པོ་ཡིན་སོང་ཙང་ང་བརྐྱང་ཕྱག་འཚལ་དུས་གང་ལ་ང་ཁེ་བཟང་རག་གི་རེད་ཟེར། འོ་དེ་འདྲ་གསུངས་པའི་ལོ་རྒྱུས་འདུག་དེ་སོ་སོ་དངོས་གནས་དྲང་གནས་ཚུལ་མཐུན་གྱི་ཐོག་ནས་དེ་འདྲ་གི་པ་ཕྱག་འཚལ་བ་ཡིན་ན་སོ་སོའི་ལུས་པོ་གི་པ་ཁེབས་ཡག་གི་དེ་གི་ས་གཞི་གི་རྡུལ་གྱི་གྲངས་དང་མཉམ་པའི་དེ་ནི་བསོད་ནམས་རྒྱ་ཆེན་པོ་དེ་ནི་ཐོབ་ཡ། འོ་དེ་འདྲ་གི་གསུང་གི་འདུག་ད་དེ་འོ་དེ་ཚུལ་མཐུན་གྱི་ཐོག་ནས་སོ་སོ་ཕྱག་འཚལ། ད་གཙོ་བོ་གཙོ་བོ་ཀུན་སློང་གི་ཐོག་ནས། འོ་དེ་འཚལ་ཚུལ་དེ་ལ་བརྗོད། དེ་ཡང་ཤིང་སྡོང་ས་ལ་འགྱེལ་བ་ལྟ་བུ་བྱེད་པ་འདིས་སྡིག་པ་ལ་འགྱོད་པ་དྲག་པོ་ཡོད་པའི་རྣམ་འགྱུར་མཚོན་པའམ། བྱས་ཙང་འོ་ན་དེ་འདྲ་བྱས་ནས་ལུས་པོ་ཡོངས་རྫོགས་པ་ས་ལ་ཕར་དེ་འདྲ་མནར་ནས་དེ་འདྲ་བྱེད་དགོས་ཡ་ག་རེ་རེད། ད་སོ་སོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡིག་སྒྲིབ་ཧ་ཅང་གི་ཆེན་པོ་ཡིན་སོང་ཙང་དེ་ཚོ་ལ་ཧ་ཅང་གི་འགྱོད་པ་དྲག་པོ་ཡོད་པ་གི་ད་སེམས་ཀྱི་ནང་ལ་འགྱོད་སེམས་དྲག་པོ་ཡོད་པ་ནང་བཞིན་དེ་གི་མཚོན་དོན་ལ་ལུས་ཀྱི་སྒོ་ནས་ཀྱང་དེ་འདྲ་གི་རྣམ་འགྱུར་འོ་དེ་ནས་སྟོན་གི་ཡོད་པ་དེ་མཚོན་གི་རེད། འོ་དེ་ཧ་ཅང་གི་ཡག་པོ་འདུག་དེ། དེ་ནི་ང་རྒྱལ་གྱི་རི་བོ་ས་ལ་ཉིལ་བ་ཞེས་པ་ལྟ་བུར་གོ་དགོས་པ་ཨེ་ཡིན་སྙམ། འོ་དེ་ནི་ཡང་ན་ནི་ད་དེ་འདི་གང་ལ་ཡ་དེ་ནི་གོ་བ་ལེན་ཆོག་འདི་ཡང་ན་ཟེར་ཡ་དེ་ཚོ་དེ་གོ་བ་དེ་དེ་གཉིས་གཉིས་ཀ་གོ་བ་ལེན་ཆོག་གི་རེད་ཟེར། འོ་དེ་འདྲའི་གོ་དགོས་རེད་མ་གཏོགས་འདི་གཅིག་དེ་ཡིན་པ་ཡང་ན་དེ་མ་ཡིན་པ་གཞན་དག་དེ་འདྲའི་ཡ་གོ་དགོས་མ་རེད། དེ་ནི་དམ་ཚིག་དེ་ཚོ། ང་རྒྱལ་གྱི་རི་བོ་ས་ལ་ཉིལ་བ་དེ་བྱས་ཙང་ད་ང་ཚོ་དཔེ་སྤྱིར་བཏང་གི་ཆ་ནས་ཡང་ང་དང་ང་ཞེས་བྱ་བའི་གང་ཟག་ལ་ཡོན་ཏན་དེ་མེད། དེའི་སྒང་ལ་ཡང་དེ་ནི་ང་ཚོ་ལ་ང་རྒྱལ་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད་བ། ང་རྒྱལ་ཡོད་པའི་རྒྱུ་མཚན་དུ་བྱས་ནས་ད་ང་ཚོ་ཡང་ཆོས་བྱེད་མ་ཐུབ་པ་དང་དེ་ནི་མང་པོ་ཅིག་ཡོན་ཏན་གསར་པ་སྐྱེ་མ་ཐུབ་པ་ཡོན་ཏན་ཅིག་ཡོད་པ་ཡང་དེ་ཡང་ཉམས་འགྲོ་ཡ་དེ་གཙོ་བོ་དེ་ང་རྒྱལ་གྱིས་བྱེད་ཀྱི་ཡོད་རེད་བ། འོ་དེ། དེ་ནི་གང་ལ་དེ། འོ་དེ། དེ་ནི་ང་རྒྱལ་གྱི་རི་བོ་ས་ལ་ཉིལ་བ་ཞེས་པ་ལྟ་བུར་གོ་དགོས་པ་ཨེ་ཡིན་སྙམ། འོ་དེ་རེད། ད་ང་རྒྱལ་དངོས་གནས་ཆེན་པོ་རི་བོ་ནང་བཞིན་དུ་པ། ད་དངོས་གནས་དྲང་གནས་སོ་སོ་གི་དེ་ནི་དཀོན་མཆོག་ལ་གུས་ཞབས་དང་དེ་ནི་བླ་མ་དཀོན་མཆོག་ལ་ཕྱག་འཚལ་བའི་ཐོག་ད་ང་རྒྱལ་གྱི་རི་བོ་དེ་མར་ས་ལ་མར་ཉིལ་བ་ཟེར་དུས་གང་ད་ང་རྒྱལ་མེད་པ་བཟོ། ང་རྒྱལ་ལ་མགོ་ལྕགས་བླུགས་པ། འོ་ང་རྒྱལ་པ་ཤུགས་ཆུང་རུ་བཏང་ད་འདི་ང་རྒྱལ་མེད་པ་བཟོ་ཡ། འོ་དེ་འདྲ་ལ་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། དེ་དངོས་གནས་རེད། ད་ཕྱག་འཚལ་ཡ་དེ་སོ་སོ་ཚོགས་དང་བསོད་ནམས་བསགས་ཡ་དེ་གཙོ་བོ་ཅིག་ཡོང་དགོས་རེད། ཁྱད་པར་དུ་ཡང་ད་ཕྱག་འཚལ་ཡ་དེ་གི་ཕར་ཕྱོགས་དེ་ལ་གུས་ཞབས་ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་ཞབས་ཤུགས་ཆེན་པོ་སླེབས་འོང་དུས་གང་སོ་སོ་ང་རྒྱལ་དེ་རང་བཞིན་གྱིས་ཞུ་འགྲོ་གི་ཡོད་རེད་པ། འོ་དེ་ཕྱག་འཚལ་ཡ་དེ་ལ་དགོས་པ་ཆེན་པོ། འོ་དེ་འདྲ་རེད། ཨ་ནི་དཔེ་ང་རྒྱལ་ཆེན་པོ་ཡིན་པ་ཡིན་ན་ད་ལས་སླ་བོ་དེ་འདྲ་གཞན་དག་ལ་སུ་གང་ལ་ཕྱག་འཚལ་གི་མེད་ཟེར་གི་རེད་པ། འོ་ད་དེ་དྲི་བ་དང་པོ་དེ་གི་ལན་དུ་དེ་འདྲའི་ཅིག་གི་གསུངས་འདུག་ད་དྲི་བ་གཉིས་པ་ཅིག་ཕྱག་འཚལ་ཏེ་དམིགས་བསལ་བསམ་བློ་གང་འདྲ་ཞིག་བཏང་དགོས་ལགས། ཕྱག་འཚལ་བའི་སྐབས་ལ་ཡང་དམིགས་བསལ་གྱི་བསམ་བློ་ག་འདྲ་ག་འདྲ་བཏང་དགོས་ཀྱི་ཡོད་རེད། འོ་དྲི་བ་དེ་རེད། དེ་གི་ལན་འདི་ལ། དེ་ལ་ཕྱག་འཚལ་ཞེས་པའི་ཚིག་གི་དོན་དང་མཐུན་ངེས་ཤིག་བྱ་བའི་དབང་དུ་བྱས་ན། ཁོ་ཚིག་ཁོ་རང་ལ་ཕྱག་འཚལ་ཟེར་གི་འདུག་ཨ། ད་སོ་སོའི་ལུས་ངག་གི་ཐོག་ནས་ཕྱག་འཚལ་བའི་སྐབས་ལ་ཡང་དེ་འདྲ་གི་ཚིག་དང་མཐུན་པའི་ཐོག་ནས་ད་ཕྱག་འཚལ་དགོས་ཀྱི་ཡོད་རེད། ཚིག་དོན་དང་མཐུན་པའི་མཐུན་ངེས་ཤིག་བྱེད་པའི་དབང་དུ་བྱས་ན་ནི། གང་ལ་ཕྱག་བྱ་བའི་ཡུལ་དེ་ཉིད། སོ་སོ་གང་ཕྱག་འཚལ་ས་གི་སྐྱབས་ཡུལ་དེ་ཉིད། སྐྱབས་གནས་དམ་པར་ཡིད་ཆེས་ཐོག་སོ་སོ་དངོས་གནས་དྲང་གནས་རྩ་འདི་ཕྱི་ ཚེ་འདི་དང་ད་ཚེ་རབས་གཏན་གྱི་སྐྱབས་གནས་སོ་སོ་ཇི་སྲིད་བྱང་ཆུབ་གོ་འཕང་མ་ཐོབ་ཀྱི་བར་དུ་འོ་སོ་སོ་གི་པའི་སྐྱབས་གནས་དམ་པ་ཡིན་བསམ་པ་དེ་འདྲ་དེ་འདྲ་གི་ཡིད་ཆེས་བློ་ཁེལ་གཅིག་གི་ཐོག་ནས་འཚལ་དགོས་ཀྱི་ཡོད་རེད། ཡིད་ཆེས་ཐོབ། དེ་ལ་བདག་གི་སྒོ་གསུམ་གྱི་དབང་ཆ་ཡོངས་རྫོགས་ཁྱེད་རང་ཕྱག་ཏུ་བཞག་རྒྱུ་ཡིན་ལགས་ན། ད་ག་རང་རེད། སོ་སོ་གི་སྐྱབས་ཡུལ་བླ་མ་དཀོན་མཆོག་ལ་ཡ། ཨ་ནི་ད་དངོས་གནས་དྲང་ནས་སོ་སོ་ཇི་སྲིད་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངའི་སྐྱབས་གནས་དམ་པ་ཁྱེད་རང་ཡིན། ང་སྐྱིད་པོ་སྡུག་པོ་ག་རེ་ཅིག་གི་གནས་སྐབས་ལ་བྱུང་བ་ཡིན་ན་ད་སྐྱབས་ཡུལ་ཁྱེད་རང་ལས་གཞན་པ་སུ་གང་མེད་བསམ་པ་དེ་འདྲ་ཅིག་གི་ཐོག་ནས་ད་ག་རེ་བྱེད་དགོས་ཀྱི་རེད། སོ་སོ་གི་སྒོ་གསུམ་ལུས་ངག་ཡིད་གསུམ་གྱི་དབང་ཆ་ཡོངས་སུ་རྫོགས་པ་ཁྱེད་རང་གི་ཕྱག་ཏུ་བཞག་གི་ཡིན་བསམ་པ་འདྲ་བོ་དེ་འདྲ་ཅིག་གི་ཀུན་སློང་ཅིག་ངེས་པར་དགོས། ད་ལྟ་ཕྱག་ཏུ་བཞག་གི་ཡིན་ཟེར་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ། སོ་སོ་དེ་འདྲའི་ཅིག་གི་ཡིད་ཆེས་ཅིག་ཕར་ཕྱོགས་གང་ཕྱག་འཚལ་ས་གི་ཡུལ་སྐྱབས་ཡུལ་དེ་ལ་ཡང་ཡིད་ཆེས་དེ་འདྲའི་ཅིག་སླེབས་སོང་ཐུབ་སོང་བ་ཡིན་ན་ད་དངོས་གནས་དྲང་ནས་ཕྱག་ཧ་ལས་ལས་གི་ཕྱག་སྤུས་དག་པོ་ཆགས་ཡོད་རེད་བ། ཡང་ང་ཚོ་དེ་རིང་སང་ཉིན་གི་སྐད་ཆ་བཤད་སྟངས་འདྲ་བོ་ཅིག་འོ་དེ་བྱས་ན་ཁ་ཤས་དེ་འདྲའི་ལབ་ཡོད་རེད་བ་ཡ། ངའི་ལུས་ངག་ཡིད་གསུམ་ཚང་མ་དཀོན་མཆོག་གི་ཕྱག་ཏུ་བཞག་གི་ཡིན་ཟེར་ན་ང་ལ་དབང་ཆ་ཁྱོན་ནས་རང་དབང་མི་འདུག་ཨ་ཟེར། དེ་འདྲའི་གི་སྐད་ཆ་ཅིག་བཤད་གི་རེད་བ། ཡང་ང་ཚོ་རང་དབང་ཟེར་ཡ་དེ་ཅིག་འོ་དེ་རང་དབང་གི་ཚད་ཏག་ཏག་དེ་ག་འདྲ་ཡིན་མིན་དེ་ཡང་ཤེས་ཉེ་དུ་དེ་ཚེ་དཀོན་པོ་ཡིན་པ་གང་ཞིག་ལ་རང་དབང་ཟེར་ཡ་གི་དེ་གི་ཚིག་གཉིས་པོ་དེ་ཁ་ལ་ཁུར་བསྡད་མཁན་ད་མང་པོ་ཡོང་གི་ཡོད་རེད་བ། འོ་དེ་ཡོང་གི་ཡོད་རེད། ད་དེ་ཡོང་དུས་སྒང་ལ་ད་དེ་ཡིན་ན་རང་དབང་བརླག་འགྲོ་གི་རེད་ཟེར་ཡ་ལམ་སང་དེ་གི་ཅིག་སོ་སོ་ལུས་ངག་ཡིད་གསུམ་ཚང་མ་བླ་མའི་དེ་ནི་ཕྱག་ལ་བཞག་གི་དབང་ཆ་ཚང་མ་ཁོ་ལ་མ་གཏོགས་ང་ད་ང་ལ་རང་དབང་མི་འདུག་ཨ་ཟེར། ང་ལ་དབང་ཆ་མི་འདུག་ཨ་ཟེར། འོ་དེ་ནི་དེ་རྩ་བ་ཉིད་ནས་དེ་ཟེར་གོ་མ་རེད། འོ། ཁོ་དེ་དང་དེ་འདྲའི་ཅིག་གི་ཕར་ཡིད་ཆེས་བྱེད་དགོས་ཀྱི་རེད། དེ་དང་དེ་ལ་དེ་འདྲའི་ཡིད་ཆེས་ཅིག་བྱེད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཁོ་ལ་ཇི་ཙམ་ཡིད་ཆེས་ཡོད་པ་དེའི་ཚོད་ཀྱིས་ག་རེ་ཡོང་གི་རེད་ཟེར་དུས་སྒང་། ཁོང་གི་གསུང་ལ་ཁོང་གིས་ག་རེ་གསུངས་པ་ཡིན་ན་དེ་ལ་ཡིད་ཆེས་སླེབས་དགོས་རེད། ཁོང་གི་གསུང་ལ་ཡིད་ཆེས་སླེབས་འོང་དུས་སྒང་ལ་ཁོང་གིས་གསུངས་པ་ནང་བཞིན་དུ་སོ་སོ་གིས་སྒྲུབ་ཐུབ་ཀྱི་ཡོད་རེད། སྒྲུབ་ནུས་ཀྱི་ཡོད་རེད། དེ་རེད། ང་ཚོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་སོ་སོ་གི་ཡིད་ཆེས་བློ་ཁེལ་ཡོད་ས་གི་མི་གཅིག་གིས་སོ་སོ་ལ་བསླབ་བྱ་གནང་ག་རེ་བྱས་པ་ཡིན་ན་དེ་སོ་སོ་གི་རྣ་བ་ལ་འགྲོ་པོ་སོ་སོ་གིས་བྱེད་ཐུབ་ཡ་དེ་འདྲ་ཅིག་ཡོང་གི་འདུག་སོ་སོ་ཕར་ཡིད་ཆེས་མེད་ས་ཞིག་གི་མི་གཅིག་གིས་དེ་སོ་སོ་ལ་ག་རེ་དཔེ་དངོས་གནས་དྲང་གནས་ཀྱི་དཔེ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དཔེ་བསླབ་བྱ་བཟང་པོ་དེ་འདྲ་རྒྱག་ཡོད་ན་ཁོ་ཨམ་ཅོག་གཡས་ཕྱོགས་ནས་གཡོན་ཕྱོགས་ལ་ཕར་བཏང་བཞག་གི་འདུག་དེ། དེ་ང་ཚོ་དངོས་ཡོད་རེད། སོ་སོ་གི་ཕ་མས་སོ་སོ་ལ་ལབ་པ་དེ་ད་ལྟའི་གནས་སྐབས་ལ་ཡིན་ན་ཡང་ཕ་མས་གང་བསླབ་བྱ་གནང་ཡ་དེ་སོ་སོ་སེམས་ཀྱི་གཏིང་ལ་ཡ་དེ་ནི་ག་དུས་ཡིན་ན་དྲན་བསྡད་ཡ་དེ་ག་རེ་ཕ་མ་ལ་སོ་སོ་ཡིད་ཆེས་དང་ཕ་མ་ལ་སོ་སོ་སེམས་ཐག་ཉེ་པོ་ཡོད་སོང་ཙང་། ཕ་མའི་གི་བསླབ་བྱ་དེ་སོ་སོ་གི་སེམས་ལ་ཡང་བརྟན་པོ་བསྡད་ཡ་དང་དེ་གི་ཧ་ཅང་གི་ཕན་པོ་ཡོད་པ་དེ་ག་རེ་རེད་ཟེར་ཏེ། ཕ་མ་ལ་སོ་སོ་དཔེ་ཧ་ཅང་གི་ཡིད་ཆེས་སྤུས་དག་པོ་ཡོད་པ་འོ་དེ་གི་རྒྱུ་མཚན་དེ་རེད་མ་གཏོགས་ཕ་མ་ལ་ཡིད་ཆེས་ཡོད་པ་ཡིན་ན་སོ་སོ་ལ་དེ་ནས་རང་དབང་སོ་སོ་གི་རང་དབང་བརླག་ཡ་ཡོད་མ་རེད་བ་དེ། ཡིན་ནའང་སོ་སོ་གི་ཕ་མ་ལ་ཇི་ཙམ་ཡིད་ཆེས་ཡོད་པ་དེའི་ཚོད་ཀྱི་ཕ་མའི་བསླབ་བྱ་དེ་གི་སོ་སོ་ལ་ཕན་ཐོགས་ཡོང་གི་རེད། དེ་ནང་བཞིན་ང་ཚོ་སློབ་གྲྭ་བ་ཅིག་ཡིན་པ་ཡིན་ན་སློབ་གྲྭ་བ་དེ་གི་སོ་སོ་གི་སློབ་གྲྭ་རྒན་ལགས་ལ་ཡིད་ཆེས་ཇི་ཙམ་ཡོད་པ་དེ་ཚོ་སློབ་གྲྭ་རྒན་ལགས་དེ་གི་སློབ་མ་ལ་ཡ་བཀའ་སློབ་བསླབ་བྱ་གནང་ལ་ག་རེ་ཟེར། འོ་དེ་ནི་སློབ་གསོ་སྤྲད་ན་རེད། སློབ་སྦྱོང་སྤྲད་ན་རེད། ག་རེ་ཡིན་པ་ཡིན་ན་ཕར་ཕྱོགས་སློབ་ཕྲུག་དེ་གི་ཏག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 ་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། དགེ་རྒན་དང་སློབ་མ་གཉིས་བར་རིག་པ་སེམས་ཐག་ཉེ་པོ་ཆགས་སོང་དུས་སྒང་ལ་ཨ་ནི་དགེ་རྒན་ལ་ཡ་དཔེ་གུས་བརྩི་ཆེན་པོ་སླེབས། དགེ་རྒན་ལ་གུས་བརྩི་ཆེན་པོ་སླེབས་དུས་དགེ་རྒན་གྱིས་ག་རེ་ཅིག་བཀའ་གནང་བ་ཡིན་དེ་ཏག་ཏག་སློབ་མས་སྒྲུབ་ཐུབ་ཡ་ཅིག་སྒྲུབ། འོ་དེ་ནི་ཁོ་ག་རེ་ཟེར་སྒྲུབ་ཡོང་གི་འདུག་འོ་དེ་དེ་འདྲ་མ་བྱས་པ་བྱས་ང་རྒན་ལ་ཡ་ཁྱེད་དགེ་ཕྲུག་རེད། རྒན་དང་རྒན་ལ་གཉིས་བར་གྱི་འབྲེལ་བ་དེ་དཔེ་སྡུག་རུས་སྐྱོ་རུས་དེ་འདྲ་ཅིག་འབྲེལ་ཐག་རིང་པོ་སོང་བ་ཡིན་ན་ཁ་ཐུག་ཐུག་པའི་སྐབས་དེ་ལ་དཔེ་ཁོ་ཞེད་སྣང་དང་དེ་འདྲའི་དབང་གིས་ཅིག་རྒྱང་ཡ་འགྲོ་བ་དང་ཅིག་ཉི་མ་རེ་རེ་གི་ཁྲིད་ཅིག་ལ་ཅིག་ཕར་ཕྱོགས་ཅིག་སོ་སོ་གི་རང་སྦྱོང་དང་དེ་འདྲའི་ཁྲིད་དགོས་ཀྱི་ཡོད་པ་ཡིན་ན་དེ་ཅིག་ཁྲིད་ཁ་བྱེད་ཀྱི་རེད་མ་གཏོགས་སེམས་གཏིང་གི་ཁྱོན་ནས་ཁོ་སློབ་སྦྱོང་གི་དབྱིངས་དུ་ཁྱོན་ནས་སླེབས་ཡོད་མ་རེད་བ། དེ་མ་སླེབས་དུས་སྒང་ལ་གང་ཁོ་སློབ་སྦྱོང་དེ་སྤུས་དག་པོ་ཆགས་ཀྱི་ཡོད་མ་རེད། ཁོ་ཞེད་སྣང་ཚ་འཚེར་སྣང་ང་ཚོ། འོ་ད་དེ་ནི་གཞན་ལ་བརྟེན་པ་འབའ་ཞིག་གི་ཐོག་ནས་འོ་དེ་དེ་ཡོང་གི་ཡོད་མ་རེད། འོ་དེ་ཁོ་ལ་དགའ་ཞེན་ཅིག་སླེབས་སོང་ན་དེ་ནི་ཁོ་རང་དཔེ་དངོས་གནས་དྲང་གནས་ཀྱི་དོན་དམ་པའི་དཔེ་རང་སྟོབས་ཀྱི་ཐོག་ནས། རྒན་ལགས་ཀྱི་དེ་ནི་བསླབ་བྱ་ཅིག་དེ་དེའི་ཐོག་ལ་སོ་སོ་གི་རྒན་ལགས་ཀྱིས་གང་གསུངས་པ་དེ་དེ་ལ་དགའ་ཞེན་གྱི་ཐོག་ནས་རང་སྟོབས་ཀྱི་སློབ་སྦྱོང་ཅིག་བྱེད་ཡོང་དགོས་རེད། འོ་ད་དེ་ཚོ་དཔེ་ལ་བཞག་ནས། དེ་ནང་བཞིན་གྱི་དཀོན་མཆོག་ལ་ཡང་སོ་སོའི་ལུས་ངག་ཡིད་གསུམ་ཚང་མ་དེ་དཀོན་མཆོག་གི་ཕྱག་ཏུ་བཞག་གི་ཡིན་ཟེར་དུས་ད་ག་རེ་ཟེར་དགོས་རེད། དཀོན་མཆོག་ཁྱེད་རང་གིས་བཀའ་ག་རེ་ཅིག་གནང་པ་ཡིན་ན་ངས་དེ་ཚུལ་བཞིན་དུ་སྒྲུབ་ཀྱི་ཡིན། དེ་སྒྲུབ་ནུས་པ་དང་དེ་སོ་སོ་གི་སེམས་ལ་འགྲོ་བོ་དང་སྒྲུབ་ནུས་པ་དང་འོ་དེ་ནི་སྒྲུབ་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ན་དེ་ཟེར་དགོས་རེད་མ་གཏོགས་སོ་སོ་དེ་འདྲ་བྱས་ནས་དེ་ནི་ཁོ་གི་བཀའ་ག་ཚོད་བཏང་བཏང་མ་གཏོགས་སོ་སོ་ལ་དབང་ཆ་ཁྱོན་ནས་མེད་པ་དེ་འདྲ་ཆགས་ཀྱི་རེད། དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། འོ་འདི་ནི་ཅི་རེད། དབང་ཆ་ཡོངས་རྫོགས་ཁྱེད་རང་གི་ཕྱག་ཏུ་བཞག་རྒྱུ་ཡིན་ལགས་ན། འཕྲལ་ཕུགས་ཀུན་ཏུ་སྐྱིད་སྡུག་ལེགས་ཉེས་ཅི་འགྱུར་ཡང་ཁྱེད་རང་མཁྱེན་སྙམ་པ་ཞིག་དགོས་པ་འདྲ། འོ་དེ་རེད་ད། འཕྲལ་ཟེར་དུས་སྒང་ལ་ང་ཚོ་ཚེ་འདི་ལ་ཡིན་ན་ཡང་། ཕུགས་ཟེར་དུས་སྒང་ལ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། འོ་སོ་སོ་ལ་སྐྱིད་པོ་སྡུག་པོ་ག་རེ་ཡོང་པ་དེ་ཚོ་ཚང་མ་དེ་ཁྱེད་རང་རང་གི་དེ་ནས་མ་བློས་གཏོང་གནང་རོགས་གྱིས། ཁྱེད་རང་རང་མ་གཏོགས་ད་ང་རེ་བ་རྒྱབ་ས་མེད་ཟེར་དོན་དག་དེ་རེད། ད་ང་ཚོས་དེ་ནི་མི་གོ་བ་མི་འདུག་ཨ། དེ་རིང་སང་ཉིན་དཔེ་བཞག་པ་ཡིན་ན་ད་དེ་རིང་སང་ཉིན་འཛམ་བུ་གླིང་ལ་ཡང་རྒྱ་ནག་ནས་ཁྱབ་པའི་དེ་ནད་ཡམས་དེ་གི་དཀའ་ལས་དེ་འདྲས་སུ་སོང་དུས་སྒང་ད་རེ་བ་ག་རེ་ལ་རྒྱག་གི་འདུག་ཟེར་དུས་སྒང་ད་ཚང་མས་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་འདྲ་ཡག་ཅིག་འོ་དེ་ནི་མང་པོ་ཞུ་གི་འདུག་ཡ། དེ་ལ་ཡང་ཅིག་སྨན་པའི་སྡེ་ཚན་དང་འོ་དེ་ནི་ཚན་རིག་སྡེ་ཚན་དང་ད་དེ་ལ་སོགས་པ་མང་པོ་གི་དེ་ནི་ཡར་ཞུས་ནས་ད་ཁོང་རིག་གི་དཔེ་དྲ་ཐོག་རང་ནས་མ་དེ་ནི་བཀའ་སློབ་གནང་ནས་ཁོ་རང་ཚོ་གི་དེ་དཔེ་ད་རིག་དེ་ནི་གི་དཀའ་ལས་ཀྱི་སྐབས་ལ་དངོས་གནས་དྲང་གནས་དཔེ་མི་སྲིད་ཕན་ཐོགས་རྒྱ་ཆེན་པོ་བྱུང་ཟེར་ནས་མི་གཅིག་དང་གཉིས་མ་ཡིན་པ་དཔེ་ཚང་མས་དེ་འདྲ་འོ་དེ་ནི་ང་ཚོ་མངོན་སུམ་དུ་མཐོང་ཡ་འདུག་བྱས་ཙང་། དེ་འདྲའི་གི་དཔེ་ཡིད་ཆེས་ཅིག་ཡོད་དེ་ག་ལ་ཁོང་གི་བཀའ་སློབ་གང་གནང་ཡ་དེ་ག་འོ་དེ་ནི་ཚང་མ་ལ་ཕན་འགྲོ་ཡ་དེ་འོ་དེ་འོ་དེ་འདྲ་ཅིག་རེད། ང་ཚོ་བསམ་བློ་དཀོན་མཆོག་གི་ང་ཚོ་སྐྱབས་སྟངས་དེ་དེ་ད་ག་རང་རེད་དེ་རེད། འོ་དེ་རེད་མ་གཏོགས་དཀོན་མཆོག་གི་ང་ཚོ་སྐྱབས་ཟེར་དེ་ག་ལ་འོ་ང་ཚོ་ཅིག་ན་ཚ་ན་ཉེ་ཚོ་ཡིན་ན་དཔེ་ཁྱོན་ནས་སྨན་བཅོས་བྱས་ནས་དྲག་དྲག་བཅུག་ཡ་དང་འོ་དེ་ནི་མུ་གེ་དེ་དཔེ་ཁ་ལག་མ་རག་མཁན་ཚོ་ལ་འོ་དེ་ནས་ཁ་ལག་སྤྲད་ཡ་དང་དུག་ལོག་མེད་མཁན་ཚོ་ལ་དུག་ལོག་སྤྲད་འོ་དེ་འདྲའི་གི་དཀའ་ཁག་ནས་ཡར་སྤྲད་སྐྱབས་ཡ་འགྲོ་དེ་རེད་པས་ཟེར་ནས་དེ་མ་རེད། འདི་འདྲ་བྱས་ནས་སྐྱབས་ཐུབ་ཡ་སྐྱབས་ནུས་ཡ་ཅིག་ཡོད་མ་རེད། སྐྱབས་ཐུབ་ཡ་ཅིག་ཡོད་མ་རེད་བ། ད་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ། བླ་མ་དང་དཀོན་མཆོག་དང་གཙོ་བོ་དེ་ག་རེ་རེད་ཟེར། སེམས་ཀྱི་ན་ཚ་བཅོས་སྟངས་ཀྱི་ཐོག་ལ་ཐུན་མོང་མ་ཡིན་པའི་ཆེད་ལས་ཁོ་རང་གི་ཆེད་ལས་དེ་ག་རེ་རེད་ཟེར། སེམས་ཀྱི་ན་ཚ་སེམས་ཀྱི་དཀའ་ངལ་དེ་ནི་འགྱུར་བ་བཏང་ཡ་གི་ཨ་ནི་ཐོག་ལ་དེ་ནི་སློབ་སྦྱོང་ཟེར་ན་མི་འདུག་ཆེད་ལས་དེ་དེའི་སྒང་ལ་ཡ། ཁོང་གིས་དེ་ནི་སློབ་སྦྱོང་དེའི་སྒང་ལ་བྱས་ཡོད་རེད། ཉམས་ལེན་དེའི་སྒང་ལ་བྱས་ཡོད་རེད། ཁོ་རང་དེའི་སྒང་ནས་ཡ་འོ་བྱས་ནས་ཁོ་འོ་དེ་ནི་ག་རེ་ཟ་ཡོན་ཏན་ཆེན་པོ་ཆགས་སོང་རེད་བ། དེ་ཆགས་སོང་དུས་སྒང་ལ་ཁོ་རང་གི་ཆེད་ལས་གང་ཡོད་པ་དེ་གི་ཐོག་ནས་སེམས་ཅན་ལ་ཕན་ཐོགས་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་འོ་དེ་ནི་ཁོ་རང་གི་ཁྱོན་ནས་དེ་འདྲ་གི་འོ་ནུས་པ་མེད་འགྱོ་ཅིག་ཏུ་སེམས་ཅན་ལ་དེ་སྤྲད་ནུས་ཡ་ཡ་ཅིག་ཡོད་མ་རེད་བ། སངས་རྒྱས་ཡིན་པ་ཡིན། འོ་ད་དེ་འདྲ་ཅིག་བསམ་བློ་བཏང་ན་ཡག་ཡ། ད་དེ་དོན་དག་ཡིད་ཆེས་བློ་སྐྱེས་ཡོད་ཡ། འོ་དེ་རེད། ད་དེ་འདྲ་ཡོང་དུས་སྒང་ང་ཚོ་ཕྱག་འཚལ་ཡ་དང་སྐྱབས་འགྲོ་ཟེར་ཡ་དེ་འོ་དེ་ནི་ཕྱག་འཚལ་ཡ་ད་ག་རང་སྐྱབས་འགྲོ་ཡ་ཆགས་ཀྱི་ཡོད་པ། འོ་དེ་འདྲ་ཡོད་རེད། ཡང་ཕྱག་བགྱིས་པ་སྡིག་སྒྲིབ་བྱང་བ་དང་། ཡང་ཕྱག་འཚལ་བ་ལ་ད་སྤྱིར་བཏང་གི་དེ་ཕྱག་འཚལ་ཟེར་ཡ་དེ་ཚིག་གཉིས་དེ་ལ་ཡ་འོ་ད་དཔེ་དངོས་གནས་དྲང་གནས་ཧ་ཅང་གི་གོ་བ་རྒྱ་ཆེན་པོ་དེ་འདྲ་ལེན་ཡ་ཡོད་རེད། ཡང་ཅི་ག་ནི་སྡིག་སྒྲིབ་སྦྱང་ཡ་སྡིག་སྒྲིབ་བྱང་བ་དང་། ཕྱག་ཟེར་ཡ་དེ་གི་སྡིག་སྒྲིབ་སྦྱང་ཡ། འཚལ་ཟེར་ཡ་དེ་གི་འཚལ་ཞེས་པ་ཡོན་ཏན་འདོད་པའི་དོན་དུ་གོ་བ་ལྟར་ན་ཟེར་བ་དེ། ཕྱག་ཟེར་དེ་གི་དཔེར་ན་ང་ཚོ་ཁང་པའི་ནང་ལ་གད་ཕྱགས་བརྒྱབ་ཟེར་དུས་སྒང་ལ་ཁང་པའི་ནང་གི་གད་སྙིགས་དེ་ཚོ་མར་གཙང་མ་བཟོ་ཡ་གི་དོན་དག་དེ་རེད། འོ་དེ་ནང་བཞིན་ང་ཚོ་ཕྱག་ཟེར་དཀོན་མཆོག་ལ་ཕྱག་འཚལ་ཟེར་དཀོན་མཆོག་ལ་ཕྱག་ཟེར་འོ་སོ་སོ་གི་དེ་འདྲ་གི་བརྐྱང་ཕྱག་དང་སྐུམ་ཕྱག་ལ་སོགས་པ་ད་དེ་འདྲ་གི་ལུས་ངག་ཡིད་གསུམ་གི་ཕྱག་འཚལ་ཡོང་དུས་སྒང་ལ་སོ་སོ་གི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དེ་ཚོ་ཚང་མ་དང་འོ་དེ་ནི་དག་པར་བྱེད་པའི་ཐབས། འོ་དེ་ནི་ཅིག་འོ་དག་སོང་བསམ་པ་འགྲོ་བསམ་བློ་ཡ་དེ་བཏང་དགོས་ཀྱི་རེད་ལ་ཕྱག་འཚལ་བའི་སྐབས་ལ་འོ་དེ་ནི་ཅིག་དག་ཡ་བཏང་འགྲོ་དགོས་རེད། ད་འཚལ་ཟེར་དུས་སྒང་ལ་ད་སོ་སོ་གི་སྡིག་སྒྲིབ་དག་ནས་ད་ག་རེ་བྱེད་དགོས་རེད། ཨ་ནི་བླ་མ་དང་དཀོན་མཆོག་གི་ཐུགས་རྒྱུད་ལ་ཡ་དེ་ནི་ཡོན་ཏན་ག་རེ་ཅིག་ཡོད་པ་ཡིན་ན་དེ་ཡོན་ཏན་ཡོད་པ་ནང་བཞིན་ཅིག་ངས་དེ་བློ་སྦྱོང་གི་ཐོག་ནས་འོ་དེ་ཉམས་ལེན་བྱེད་ཀྱི་ཡིན། ཁོ་གི་རྒྱུད་ལ་ཡོན་ཏན་གང་ཡོད་པ་དེ་ང་ལ་གནང་རོགས་གྱིས། གནང་རོགས་གྱིས་ཟེར་དུས་སྒང་ལ་ཡང་ང་ཚོ་ཅ་ལག་སྤྲད་པ་ནང་བཞིན་ཡ་ཁྱེད་རང་ལ་འདི་སྤྲད་ཡོང་ཟེར་ནས་དེ་བྱས་ཡོད་མ་རེད། ཁོང་གིས་ང་ཚོ་ལ་མར་སློབ་སྦྱོང་སྤྲད། ང་ཚོ་དེ་ལ་སློབ་སྦྱོང་བྱས་དེ་ཉམས་ལེན་བྱས་ནས་དེ་འདྲ་ཡག་རིམ་པས་བྱས་ནས་འགྲོ་ཡ་དེ་རེད་པ། འོ་དེ་རེད་ད། ཡ་ད་དེ་ག་རང་རེད་དེ། འོ་དེ་ནི་གོ་བར་འདོད་ལ། འཚལ་ཞེས་པ་ཡོན་ཏན་འདོད་པའི་དོན་དུ་གོ་བར་ལྟར་ན། སྒོ་གསུམ་གྱི་སྡིག་སྒྲིབ་བྱང་ཞིང་། སྒོ་གསུམ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ། དེ་ནི་བྱང་ཞིང་དག་བྱང་ཞིང་དག་པ་དང་། བསླབ་གསུམ་གྱི་ཡོན་ཏན་དང་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་གྱི་ཡོན་ཏན། འོ་ད་དེ་ཡོན་ཏན་ཚང་མ། སངས་རྒྱས་བླ་མ་དཀོན་མཆོག་གི་ཡོན་ཏན་ཚང་མ་མར་བསྡུས་བཞག་པ་ཡིན་ན་བསླབ་པ་གསུམ་གྱི་ནང་ལ་འདུས་འགྲོ་གོ། འོ་བསླབ་པ་གསུམ་གྱི་ཡོན་ཏན་སྐྱེ་ཞིང་རང་རྒྱུད་ལ། སྐྱེ་ཞིང་འཕེལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་བསམ་ཞིང་། དེ་ནི་སྨོན་དགོས་པར་སེམས་སོ། འོ་ད་སོ་སོ་ཕྱག་འཚལ་བའི་སྐབས་ལ་ཡང་ད་དེ་འདྲའི་ཅིག་བསམ་བློ་བཏང་ན་ཡག་ག་ཡོད་རེད་གསུང་གི་རེད་ད། ཕྱག་འཚལ་ཟེར། འོ་ད་ག་རང་། ནམ་རྒྱུན་རྒན་རིན་པོ་ཆེ་གི་ནམ་རྒྱུན་སྔ་མ་ང་ཚོ་ཐེངས་མ་གཅིག་ཁྲིད་པའི་སྐབས་ལ་ཡང་ད་དེ་ཡང་འདི་དང་གཅིག་པ་གང་མ་དེ་དང་གཅིག་པ་རེད་འདུག་ཕྱག་ཟེར་དུས་སྒང་ལ་ང་ཚོ་ཞེ་ས་བྱས་པ་ཡིན་ན་ཕྱག་རེད། ཞེ་ས་མ་བྱས་ན་ལག་པ་རེད་པ། བླ་མ་དང་དཀོན་མཆོག་གི་ཕྱག་ཕྱག་ཟེར་དེ་ད་ག་རང་ཕྱག་ང་ཚོ་དེ་ནི་ཕྱག་ལ་གོ་ཡ་རེད། འཚལ་ཟེར་དུས་ཕྱག་ཏུ་བཞག་པ་ཟེར། དེ་ད་སོ་སོའི་ལུས་ངག་ཡིད་གསུམ་བླ་མའི་ཕྱག་ཏུ་བཞག་དཀོན་མཆོག་གི་ཕྱག་ཏུ་བཞག་པ་ཟེར། འོ་དེ་བྱས་པ་ཡིན་ན་སྐྱབས་འགྲོ་དང་གཉིས་ཆ་ཆགས་འགྲོ་གི་ཡོད་རེད་ཕྱག་ཡང་ཕྱག་ཟེར་དུས་སྒང་ལ་ཡང་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ཡང་འགྲེལ་བཤད་ཅིག་གནང་ཡ་ཅིག་འདུག་དེའི་ནང་ལ་ཡང་ཕྱག་ཟེར་དེ་ག་རེ་གནང་འདུག་ཟེར་དུས་སྒང་། བླ་མ་དང་དཀོན་མཆོག་གི་རྒྱུད་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་དེ་གང་ཡོད་པ་དེ་ཁྱེད་རང་རང་གི་ཕྱག་ལ་ཡོད་པའི་ཡོན་ཏན་ཅིག་རེད། རེད་པ་ཡ། ང་ཚོ་སུ་དང་སུ་ཡིན་པ་ནི་ཁོ་རང་གི་དེ་ནི་སྦྱངས་སྟོབས་ཀྱི་ཤེས་རབ། སྦྱངས་སྟོབས་ཀྱི་བློ་སྦྱོང་དེ་ཚོ་ཁོ་རང་གི་རྒྱུད་ལ་ཡོད་རེད་ལ། དེ་གི་དབང་ཚད་འགྲོ་དེ་ཚང་མ་དེ་ཁོ་རང་གི་དེ་ནི་ཕྱག་ཏུ་ཡོད་རེད་པ། འོ་དེ་ནང་བཞིན་གྱི་ང་ཚོ་སྤངས་རྟོགས་ཀྱི་ཡོན་ཏན། འོ་དེ་ཚང་མ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་ད་དེ་ཚོ་ཚང་མ་དེ་བསླབ་པ་གསུམ་གྱི་ཡོན་ཏན་ཚང་མ་དེ་ག་རེ་ཟེར། བླ་མ་དང་དཀོན་མཆོག་ཁོ་ཁྱེད་རང་གི་རྒྱུད་ཕྱག་ཏུ་ཡོད་པའི་ཡོན་ཏན་ཅིག་རེད། འོ། ཕྱག་འཚལ་ཟེར་དུས་སྒང་ལ་ཁྱེད་རང་གི་རྒྱུད་ལ་དེ་འདྲ་གི་སྤངས་རྟོགས་ཀྱི་ཡོན་ཏན་གང་ཡོད་པ་དེ་ད་ག་རང་། འོ་དེ་ནི་ངས་སྦྱང་ཐབས་བྱེད་ཀྱི་ཡིན། ངས་དེ་ཁྱེད་རང་ནང་བཞིན་ང་ཡང་དེ་ནང་བཞིན་གྱི་ཡོན་ཏན་ཡོད་པ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། འོ་དེ་འདྲ་ཅིག་རེད། བྱས་ཙང་ད་ལྟ་འདི་ཕྱག་འཚལ་ཟེར་ཡ་དེ་འདྲ་གི་སེམས་ཤུགས་དེ་འདྲ་ཅིག་སླེབས་ཡོང་དུས་སྒང་ལ། ཨ་ལས་རང་དབང་དང་ཅིག་སོ་སོ་དེ་ནི་སྐྱབས་འགྲོ་བྱེད་ཡོང་དུས་སྒང་ལ་སོ་སོ་ཅིག་སོ་སོ་ལ་རང་དབང་མེད་པ་ཆགས་ཡ་འདྲ་བོ་དང་། ཨ་ནི་ཅིག་བྲན་གཡོག་གི་འདུ་ཤེས་ཟེར་ཡ་དེ་ཕར་ལྡོག་ནས་དེ་ལས་ལྡོག་སྟེ་སོ་སོ་དཀོན་མཆོག་བྱེད་ཀྱི་ཡིན། སོ་སོ་སངས་རྒྱས་བྱེད་ཀྱི་ཡིན། སོ་སོ་བླ་མ་བྱེད་ཀྱི་ཡིན། སོ་སོ་གི་རྒྱུད་ལ་དཀོན་མཆོག་ཆོས་དཀོན་མཆོག་ཐོབ་ཐབས་བྱེད་ཀྱི་ཡིན་ཟེར་ཚར་དུས་སྒང་སྙིང་སྟོབས་སླེབས་ཀྱི་འདུག་ཡ། ཁ་ཤས་ཁ་ཤས་སྐྱབས་འགྲོ་ཟེར་ཡ་དེ་བྲན་གཡོག་གི་འདུ་ཤེས་འོ་དེ་འདྲ་ཡོང་གི་རེད་ཟེར་ཡ་འདྲ་བོ་དང་། རང་དབང་མེད་པ་ཆགས་ཀྱི་རེད་ཟེར། རང་དབང་མེད་པ་ཆགས་ཀྱི་མི་འདུག་ཡ། དཔེར་ན། ཁོ་ཚོ་ལ་ཡོན་ཏན་ག་འདྲ་ཅིག་ཡོད་པ་དེ་ནང་བཞིན་ང་ལ་དེ་ནི་ང་རང་གི་ཡ་དེ་ཐོབ་ཐུབ་པ་བྱེད་ཀྱི་ཡིན། འོ་དེ་འདྲ་བྱེད་ཡོང་དུས་བློ་སྟོབས་དང་སྤོབས་པ་དང་འོ་དེ་འདྲ་སླེབས་ཡོང་གི་འདུག་དེ། འོ་དེ་ནི་སྐྱབས་འགྲོ་དེ་སྐྱབས་འགྲོ་དངོས་གནས་དེ་བྱེད་ཡོང་དུས་སྒང་ལ་ད་དངོས་གནས་དེ་བྱེད་པ་ཡིན་ན་ད་སོ་སོ་གི་སེམས་ལ་ཡང་བློ་སྟོབས་སླེབས་པ་ཅིག་དགོས་དགོས་རེད། ང་ཚོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡོང་དུས་སྒང་ལ་རྒྱུ་ཡི་སྐྱབས་འབྲས་བུའི་སྐྱབས་ཟེར། འོ་རྒྱུ་ཡི་སྐྱབས་དེ་ཚོ་ཁྱེད་རང་ཚོ་ང་དེ་སངས་རྒྱས་ཐོབ་བྱེད་ཀྱི་ཐབས་ལམ་དེ་བསྟན་རོགས་གྱིས། ང་ངེས་པར་དུ། འོ་དེ་ནི་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པའི་འཕགས་པའི་དགེ་འདུན་དཀོན་མཆོག་ཐོབ་པར་བྱེད་ཀྱི་ཡིན། ཆོས་དཀོན་མཆོག་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་ཐོབ་པར་བྱེད་ཀྱི་ཡིན། འགོག་ལམ་གཉིས་ཀྱི་ཆོས་དཀོན་མཆོག་ལ་བརྟེན་ནས་ཐོབ་པའི་སྒྲིབ་གཉིས་སྤངས་པའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ངས་ཐོབ་པར་བྱ་གི་ཡིན་བསམ་པའི་འོ་དེ་འདྲའི་སྙིང་སྟོབས་ཅིག་དང་སེམས་ཤུགས་ཅིག་འོ་དེ་ནས་སྐྱེ་ཡོང་དུས་སྒང་ལ་ནི་འབྲས་བུའི་དཀོན་མཆོག་གསུམ་དེ་ལ་སྐྱབས་འགྲོ་བྱ་བ་ཟེར་འོ་དེ་ཐག་ཆགས་དགོས། ཨ་ལས་ད་ཡང་ད་དེ་དུས་ཚོད་དེ་རྫོགས་འགྲོ་གི་འདུག་ཡ་ད་དེ་རིང་ཡང་ད་དེ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་དེ་ནི་ངས་གང་ཞུས་པ་དེ་གི་ཐོག་ནས་གསལ་བོ་མ་ཆགས་པ་འདྲ་བོ་དང་འོ་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ནི་རྣམ་པ་ཚོ་ཡིག་ཐོག་དེ་གར་ས་དེ་དྲ་ལམ་ན་བཏང་བཞག་པ་ཡིན་ན་ང་ཚོ་དྲི་བ་ལེན་ཐུབ་ཀྱི་ཡོད་རེད། འོ་དེ་དེ་བྱས་དེ་ནི་རྣམ་པ་ཚོ་ཡང་འདི་དེབ་དེ་དྲ་ཐོག་ལ་བཞག་ཡོད་རེད། དེ་ཚོ་ཕབ་ལེན་བྱས་ནས་འོ་ད་ཡང་སོ་སོ་གི་དོ་སྣང་བྱས་པ་ཡིན་ན་འདི་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་འདྲ་ཅིག་ཡིན། དེ་ནས་འོ་ད་དེ་ཅིག་གང་ཐུབ་ཐུབ་ད་ང་ཚོ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་ཀྱང་དེ་ནས་ཡང་དེ་རིང་དེ་ནས་ཀྱང་འོ་དེ་ནས་ལྷག་དཀར་ཡིན་སོང་ཙང་འོ་དེ་ཉིན་པར་དེ་ལས་ཀྱང་ཅིག་སོ་སོ་གི་གང་གཟབ་གཟབ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡོད། དེ་ནས་བདུན་ཕྲག་རྗེས་མ་མཇལ་ཡོང་།